བཏང་ནས་སེམས་མཐར་ཐུག་པའི་ཡེ་ཤེས་སྐྱེ་བ་ལ་མངོན་དུ་ཕྱོགས་པ་ན་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཆིག་དྲིལ་དུ་འབྱུང་བར་གསུངས་སོ། དེ་ལྟ་བུ་ལམ་གྱི་གནད་ལ་གོ་བ་མ་ཆགས་པར་གསང་སྔགས་ལ་འདོད་ཡོན་ལོངས་སྤྱོད་ཡོད་དོ་ཞེས་པའི་ཚིག་ཙམ་གྱི་རྗེས་སུ་འབྲངས་ནས་ཆང་དང་། ཕྱི་དྲོ་ཁ་ཟས་དང་། འདོད་པ་སྤྱད་པ་ལ་བག་མེད་པར་སྤྱད་པ་ནི་རང་ཉིད་ཀྱིས་རང་ཉིད་བསླུས་ཏེ་ངན་འགྲོ་མི་བཟད་པའི་རྒྱུ་བསྒྲུབས་པ་དང་། རྡོ་རྗེ་མཁའ་འགྲོ་མ་རྣམས་ཀྱི་ཆད་པ་ཡི་དྲག་པོ་ཚེ་འདིར་ཡང་རི་དང་གདོན་ལ་སོགས་པའི་གནོད་འཚེ་ཡ་ང་བ་མང་པོས་ཕོངས་པར་བྱེད་པ་དང་། རྒྱལ་བའི་བསྟན་པ་རྩ་བ་ལ་གནོད་པ་ཤིན་ཏུ་ཆེ་བ་སྐྱོན་མཐའ་ཡས་པར་གསུངས་ཏེ། དཔལ་གསང་བ་འདུས་པའི་བཤད་རྒྱུད་དགོངས་པ་ལུང་སྟོན་ལས། མ་འོངས་དུས་ན་མེད་ན་ནི། འཇིག་རྟེན་རྒྱང་འཕེན་ཕྱོགས་ཞུགས་འགྱུར། ལོག་པར་ལྟ་བ་ལ་ནི་ནི། ཅི་དགའ་བ་ཡང་སྤྱོད་པར་བྱེད། ལ་ལ་གླུ་དང་གར་ལ་དགའ། མགུ་དང་རྒྱན་ལ་མཆོག་ཏུ་ཞུགས། དྲི་དང་ཕྲེང་བ་ལ་དགའ་ཞིང་། དེ་བཞིན་འཁྲིག་པ་ལ་དགའ་འགྱུར། རྨོངས་པ་ལ་ལ་གདུང་བ་དང་། དེ་བཞིན་ལྟད་མོ་ལ་རབ་ཞུགས། ལ་ལ་དེ་བཞིན་འདོད་ཆགས་ཤིང་། ཤེས་པ་གཞན་དག་འདོད་པར་བྱེད། ཉ་དང་ཤ་དང་དེ་བཞིན་ཆང་། བཤང་གཅི་ཁུ་བ་ཁྲག་རྣམས་ནི། སྐྱེས་བུ་ཀླད་པ་ཟ་བྱེད་ཅིང་། མེད་པར་སྨྲ་བ་ཆོས་སུ་སྒྲུབ། མར་དང་སྲིན་མོ་ལ་སོགས་པ། འབྲུ་མེད་ལ་ནི་སྒྲུབ་པ་དང་། ཕ་དང་མ་ཡང་གསོད་པ་དང་། དེ་བཞིན་སྲོག་ཆགས་གཞན་རྣམས་གསོད། རྫུན་གྱི་ཚིག་ངན་སྨྲ་བ་དང་། ཁྱད་པར་དུ་ཡང་རྐུ་བ་དང་། གཞན་གྱི་ཆུང་མའི་ཐད་སྒྲུབ་ཞིང་། སྨད་པ་གཞན་ཡང་བྱེད་པར་འགྱུར། ལ་ལ་དམ་ཆོས་སྤོང་བ་དང་། དེ་བཞིན་མཚམས་མེད་བྱེད་པ་སྟེ། སྣ་ཚོགས་སྡིག་པ་བྱས་ནས་ཀྱང་། སྔགས་པ་དངོས་གྲུབ་འདོད་པར་འགྱུར། ཞེས་ད་ལྟ་ཡི་དུས་སྔགས་ལ་སྙད་བཏགས་ནས། འདོད་ཡོན་ལ་བག་མེད་དུ་སྤྱོད་པ་ཟེར། འོ་དེ་ཡེ་ཤེས་མཐར་ཕྱིན་པ་དེ་ལྟ་བུ་ཡིན་ན་ནི་བདེ་ཆེན་ལྷན་ཅིག་སྐྱེས་པའི་ཡེ་ཤེས་ཁོ་རང་རང་ལ་ཆིག་སྒྲིལ་བྱེད་བྱས་ནས་བསྡད་ཡས་ཀྱི་དུས་ཚོད་ཅིག་ཡོད་རེད། དེ་མ་ཐུབ་པར་ང་རང་ཚོ་ལས་དང་པོ་བ་ནི་ལ་གསང་སྔགས་ཉམས་སུ་ལེན་པ་རེད་ཟེར་ནས་སྔགས་ལ་སྙད་བཏགས་བྱས་ནས་འདོད་ཡོན་ལ་བག་མེད་དུ་སྤྱོད་པ། ཆང་བག་མེད་དུ་འཐུང་བ། དེ་འདྲ་བྱས་པ་ཡིན་ན་རང་གིས་རང་བསླུས་བྱས་ནས་ངན་སོང་མུ་མཐའ་མེད་པ་དེ་འདྲ་ཅིག་ལ་འགྲོ་ཡས་ཀྱི་རྒྱུ་བསགས་དགོས་རེད། རང་གི་རྟོགས་པ་གི་ཚོད་དེ་དེ་མ་སླེབས་གོང་ནས་དེ་འདྲ་བྱས་པ་ཡིན་ན། འོ་དེ་བྱས་བྱས་ནས་ནི་དེ་གསུངས་འདུག་བ། དཔལ་གསང་བ་འདུས་པའི་བཤད་རྒྱུད་དགོངས་པ་ལུང་སྟོན་ལས། མ་འོངས་དུས་ན་མེད་ན་ནི། འཇིག་རྟེན་རྒྱང་འཕེན་ཕྱོགས་ཞུགས་འགྱུར། མ་འོངས་དུས་ན་ནི་གསང་སྔགས་ཉམས་སུ་ལེན་པ་ཡིན་ཟེར་འགའ་ཞིག་གིས་རྒྱང་འཕེན་གྱི་ལྟ་བ་དང་གཅིག་པ་ཆགས་ཀྱི་འདུག་རྒྱང་འཕེན་ཟེར་གྱི་དེ་ད་སྡུག་ཤོས་སྡུག་ཤོས། ང་རང་ཚོ་འཛམ་བུ་གླིང་ན་གྲུབ་མཐའ་ཡིན་ན་ནི་ད་མཐའ་བྲལ་མཐའ་བྲལ་དེ་རྒྱང་འཕེན་ལྟ་བ་ཟེར་གྱི་དེ་རེད་བ། རྒྱང་འཕེན་ཁོ་རང་གི་གཞུང་ནང་ལ་དེ་གསུངས་ཡོད་རེད་བ། མ་ཤི་ཚེ་ན་དགའ་མགུ་སྤྱོད་ཟེར། ཤི་ན་དེ་ཡི་སྤྱོད་ཡུལ་མེད་ཟེར། རྒྱང་འཕེན་གྱི་དེ་ལ་རེད་བ། ཤི་ཚར་སོང་ན་ནི་མར་མེ་བཤད་དེ་བྱེད་པར་ག་གེ་ཡོད་མ་རེད། བདེ་བ་མྱོང་ཡ་ཡོད་མ་རེད། སྡུག་བསྔལ་མྱོང་ཡ་ཡོད་མ་རེད། མ་ཤི་ཚུན་ཆད་དེ་ལ་སོ་སོའི་སྐྱིད་པོ་ག་ཚོད་བྱེད་ཀྱི་ཡོད་ན་མ་ཤི་ཚུན་ཆད་དེ་ལ་བྱེད་དགོས་རེད། ཤི་ཚར་སོང་ན་སྤྱོད་ཡུལ་ག་གེ་ཡོད་མ་རེད། དེ་རྫོགས་ཚར་རེད། ཨོ་ཙི་ཟེར་བ་རེད་བ། བྱས་ཙང་དེ་ནང་བཞིན་ཅིག་ཆགས་འགྲོ་གི་འདུག་ཟེར། མ་འོངས་པ་ནང་ལ་སྔགས་ལ་སྙད་བཏགས་བྱས་ནས་ང་སྔགས་པ་ཡིན་ཟེར་ནས་ནི་སྒྱུ་འཕྲུལ་གྱི་གདམས་ངག་ལ་སོགས་པ་ཚོ་སྤེལ་མཁན། སྒྱུ་འཕྲུལ་ཉམས་སུ་བླང་མཁན། ཆང་དང་བུད་མེད་ལ་ནི་བག་མེད་དུ་སྤྱོད་མཁན་དེ་འདྲ་ཡོང་གི་རེད། དེ་ཡིན་ན་རྒྱང་འཕེན་གྱི་ལྟ་བ་དང་གཅིག་པ་རེད་གསུངས་ཡོད་པ་རེད། འཇིག་རྟེན་རྒྱང་འཕེན་ཕྱོགས་ཞུགས་འགྱུར་ཟེར་དུས། ལོག་པར་ལྟ་བ་ལ་དེ་སྟེ། འཇིག་རྟེན་རྒྱང་འཕེན་ཟེར་མཁན་དེ་སྐྱེ་བ་ཕྱི་མ་མེད་ཟེར་མཁན་དེ་རེད་བ། སྐྱེ་བ་སྔ་མ་མེད། ཕྱི་མ་མེད། ཚེ་འདི་ཙམ་གྱིས་ཡིན། ཚེ་འདི་ཙམ་མ་གཏོགས་མེད་ཟེར་མཁན་དེ་རེད། ཅི་དགའ་བ་ཡང་སྤྱོད་པར་བྱེད་ཟེར། ལ་ལ་གླུ་དང་གར་ལ་དགའ་ཟེར། འགའ་ཞིག་གིས་ནི་གླུ་ལེན་པ་ལ་དགའ་བ། འགའ་ཞིག་གིས་གར་འཁྲབ་པ་ལ་དགའ་བ། འོ་དེ་འདྲ་བྱེད་ཀྱི་རེད་ཟེར། ད་རེས་སང་ཡང་ནི་གླུ་ལེན། ལྷ་མོ་འཁྲབ་ཡ། ཟློས་གར་འཁྲབ་ཡ་དེ་ཚོ་ལ་ལྟད་མོ་དགའ་པོ་ཞེ་དྲག་བྱེད་ཀྱི་འདུག་བ། དེ་ཚོ་ལྟད་མོ་ལྟ་ག་འགྲོ་རྒྱུ་ཡོད་མ་རེད། ང་ཚོ་ལོ་ཆུང་ཆུང་དེ་ཚོ། ལོ་རྒན་གོག་དེ་ཚོ་ད་འགྲོ་གི་མ་རེད། རྒྱ་གར་ནང་ལ་ང་རང་ཚོ་གདན་ས་གསུམ་དེ་ཚོ་གློག་བརྙན་ལྟ་ག་འགྲོ་ཚར་སོང་ན་མ་གི་མིས་གསང་ཉམས་དེ་འདྲ་བཞག་བཞག་ཡོད་རེད། གསང་ཉམས་དེ་འདྲ་བཏགས་བྱས་ནས་གྲྭ་པ་གཅིག་གིས་གློག་བརྙན་ལྟ་ག་འགྲོ་ཚར་སོང་ན་དེ་དགོང་དག་དེ་ནས་ཚོགས་རྗེ་ཚོགས་གཙོ་བྱས་ནས་ཚོགས་རྗེ་གི་ལ་ཕྱག་འཚལ་བྱས་ནས་མགྱོགས་པ་50་ཐམ་པ་ཞུ། དེ་ཁྲལ་རེད་པས། གློག་བརྙན་ལྟ་ག་འགྲོ་ཡས་དང་། ལྟད་མོ་ལྟ་ག་འགྲོ་ཡས་དེ་འདྲ་བྱུང་སོང་ན་རྒྱ་གར་གདན་ས་གསུམ་ཡི་དེ་ཁྲལ་བཟོས་བཞག་ཡོད། ད་ལྟ་དེ་མ་ཉེས་པའི་བྱས་ཞེ་དྲག་ངོ་ལོག་རྒྱབ་པ་དེ་འདྲ་ཡིན་ན་ནི་སྐྱིད་སྡུག་སྤེལ་ཆོག་སུ་སོང་ཡོད། རྩ་ནས་ལྟ་ག་འགྲོ་ཆོག་གི་མ་རེད། ད་རེས་སང་ཡིན་པས། གློག་བརྙན་འདྲ་མི་འདྲ་དེ་འདྲ་དང་། དེ་ནས་ག་རེ་ཟེར་དགོས་ཡིན་ན། བསྟན་བཤིག་བཏགས་བྱས་ནས་འདྲ་མི་འདྲ་དེ་འདྲ་མང་པོ་ཞིག་མཐོང་དུས་ཁོ་ལ་སྤུ་གུ་དེ་ཚོ་གཅིག་ལྟ་གཉིས་ལྟ་གསུམ་ལྟ་དུས་ཁོ་ལ་ནི་བསྡད་མ་ཐུབ་པ་དེ་འདྲ་ཆགས་ནས། གང་ཚོད་ཅིག་རེད་དེ་ནི་མ་ལྟ་ན་བསྡད་མ་ཆོག་དེ་འདྲ་ཆགས་ནས། ལྷག་པར་དུ་ཡང་ལྷ་ས་འདྲ་ཅིག་ཡིན་ན་དེ་མི་ཚང་རེ་ལས་རེར་ལྟ་རྒྱུ་ཡོད་རེད་བ། དེ་ལྟ་ག་འགྲོ་ན་ན་ནིང་རྒྱུད་པ་ནང་ལ་གྲྭ་པ་བཞི་ལྔ་ཙམ་ཞིག་སྤེལ་སོང་བ་དེ་ལྟ་ག་འགྲོ་ས་དེ། དེ་མཐོང་དང་ལམ་སང་སྐྱིད་སྡུག་སྤེལ་ཡ། སྐྱིད་སྡུག་སྤེལ་བསྡད་མ་ཆོག་ཟེར། སེམས་ཙམ་འགའ་ཤས་གླུ་ལ་དགའ་བ། འགའ་ཤས་གར་ལ་དགའ་བ། ལྷག་པར་དུ་ང་རང་ཚོ་དབྱར་གནས་ཚོགས་བྱས་ནས་དགག་དབྱེ་ཟེར་མཁན་ཅིག་བྱེད་ཀྱི་འདུག་བ། དགག་དབྱེ་ཟེར་མཁན་དེ་བག་ཡོད་ཀྱི་གནང་ཟེར་ཏེ། ལྟད་མོ་ལྟ་ཆོག་ཡས་ཅིག་དང་རྩེད་མོ་རྩེ་ཆོག་ཡས་དེ་འདྲ་མ་རེད། དགག་དབྱེ་ཟེར་ཏེ། ནང་ཆོས་དགག་དེ་ཁེ་དེ་དེའི་གནས་སྐབས་སུ་བྱེད་མ་ཆོག་པའི་ལྟུང་བ་གནས་འགའ་ཞིག་འགའ་ཞིག་ལ་ནི་དམིགས་བསལ་གནང་དེ་ཞིག་ལ་དགག་དབྱེ་ཟེར་མ་གཏོགས། དགོན་པ་འགའ་ཤས་འགའ་ཤས་ཡུལ་མཐའ་འཁོབ་ལུང་པ་འགའ་ཤས་འགའ་ཤས་དགའ་ཡས་རེད་ཟེར་ནས་ནི་སེམས་ཅན་བསད་ནས་སེམས་ཅན་བསད་བྱས་ནས་ཐུགས་སྤྲོ་གཏོང་མཁན་དེ་འདྲ་ཡོད་རེད། ཨ་ནི་དབྱར་གནས་ཟླ་བ་གསུམ་ལས་དབྱར་གནས་ང་རང་ཚོ་བོད་ལ་ཟླ་བ་གཅིག་དང་ཟླ་ཕྱེད་རེད་བ། དེ་ཚོའི་རིང་ལ་ཧུར་ཐག་པ་དང་དཀའ་ལས་བརྒྱབ་པས་དེ་དགག་དབྱེ་ཉིན་ཀ་དེ་གཙང་མ་བཟོས་ནས་ནི་དགེ་རྩ་ཚང་མ་ཐམས་ཅད་མེད་པ་བཟོས། སེམས་ཅན་བསད་བྱས་ནས་གཡག་བསད་ནས་ཐུགས་སྤྲོ་གཏོང་མཁན་དེ་འདྲ་འདུག་ང་། དགོན་པ་དེ་འདྲ་གཏོང་གི་ཡོད་པས་ཀྱང་། གཡག་བསད་ནས་དེ་བྱེད་ཀྱི་ཡོད་པས། འགའ་ཤས་འགའ་ཤས་གཡག་བསད་མ་ཐུབ་ན་ནི། ལུང་པ་སྐྱོ་བ་དེ་ཚོ་ནི་ལུག་བསད་བྱས་ནས་དགག་དབྱེ་དགའ་སྤྲོ་གཏོང་མཁན་དེ་འདྲ་ཡོད། དེ་འདྲ་ཁྱོན་ནས་བྱེད་རྒྱུ་ཡོད་མ་རེད། སེམས་ཅན་འབུ་སྲིན་གཅིག་ལ་གནོད་བྱེད་རྒྱུ་ཡོད་མ་རེད། དེ་བྱས་ན་ང་རང་ཚོ་མགོ་ལ་སྐྲ་བཞག་སངས་རྒྱས་ན་བཟའ་གོན་ཡ་དེ་གོ་མ་ཆོད་ཚར་རེད། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ་ཟེར་དགོས་འདུག་བ། ཆོས་ལ་སྐྱབས་སུ་མཆིའོ་ཟེར་དེ་ག་རེ་ཟེར་གྱི་རེད་ཟེར་ན། སེམས་ཅན་གཅིག་ལ་གནོད་འཚེ་བྱེད་ཀྱི་མེད་ཟེར་ནས་ཁས་ལེན་བྱེད་དགོས་རེད། སེམས་ཅན་ལ་གནོད་འཚེ་ཁྱོན་ནས་བྱེད་ཀྱི་མེད་ཟེར་ཁས་ལེན་བྱེད་དགོས་རེད། ཨ་ནི་སེམས་ཅན་བསད་ཀྱི་བསད་ཀྱི་ཆོས་བྱེད་ཀྱི་བྱེད་ཀྱི་བྱེད་ན་ཕན་ཐོགས་ག་རེ་ཡོད། ག་གེ་ཕན་ཐོགས་མ་རེད་བ། དགག་དབྱེ་རེད་ཟེར་ནས་རྩེད་མོ་རྐྱང་རྐྱང་རྩེས་ནས་ཡང་དེ་རྒྱ་གར་ལ་དར་སྲོལ་ཆེན་པོ་འདུག་དེ་རུ་སོང་བོད་ལ་དར་སྲོལ་ཆེན་པོ་འདུག་ལ། རྒྱ་གར་ལ་དར་སྲོལ་ཆེན་པོ་འདུག་ཨ་ནི་ལྟད་མོ་འདྲ་མི་འདྲ་བསྟན་ཡ། ཨ་ནི་རྒྱན་བཞག་བྱས་ནས་འདྲ་མི་འདྲ་རྩེད་མོ་རྩེ་ཡ། དགག་དབྱེ་ག་ཚོད་ལ་དགག་དབྱེ་བྱས་ཚར་སོང་ན་ཉི་མ་10་ཙམ་ཅིག་བག་ཡོད་ཡིན་ན་ཅིག་བསྟེན་པ་རེད་ཟེར་ནས་དེ་འདྲ་ཅིག་བྱེད་ཀྱི་འདུག་དེ་ཞེ་དྲག་སྡུག་ཅག་རེད། དེ་འདྲ་ཁྱོན་བྱེད་རྒྱུ་ཡོད་མ་རེད། དེ་ནས་ཁྱེད་རང་ཚོ་སྤུ་གུ་ཆུང་ཆུང་དེ་ཚོ་ལྟད་མོ་ལྟ་ག་ཞེ་དྲག་འགྲོ་རྒྱུ་ཡོད་མ་རེད། ལྟད་མོ་ལྟ་ན་རྗེས་མ་བས་དེ་བྱེད་ཀྱི་རེད། རྒུད་དང་རྒས་ལ་མཆོག་ཏུ་གཞོལ་ཟེར་འདུག་མ། རྒུད་པ་དང་རྒས་པ་དང་། འོ་དེ་ཚོ་ལ་མཆོག་ཏུ་གཞོལ། འགའ་ཞིག་འགའ་ཞིག་གིས་དེ་ནས་དྲི་ཞིམ་པོ་དེ་འདྲ་བྱུག་པ། འགའ་ཞིག་འགའ་ཞིག་གིས་ཕྲེང་བ་འདྲ་མི་དེ་འདྲ་གོན། ཕྲེང་བ་འདྲ་མི་འདྲ་དེ་འདྲ་གོན་པ། དེ་ཚོ་ལ་དགའ་བ་དེ་འདྲ་བྱེད་ཀྱི་རེད། འགའ་ཞིག་འགའ་ཞིག་གིས་འཁྲིག་པ་སྤྱོད་པ་ལ་དགའ་བ་དེ་འདྲ་བྱེད་ཀྱི་རེད་ཟེར། རྨོངས་པ་ལ་ལ་སྡང་བ་དང་ཟེར། འགའ་ཞིག་འགའ་ཞིག་ཡིན་ནི་ཁོང་ཁྲོ་སྐྱེས་ཀྱི་འདི་འདྲ་ཡོང་གི་རེད་ཟེར། སྔར་ཉམས་སུ་བླངས་ནས་ཁོང་ཁྲོ་སྐྱེས་ཟེར་དེ་ག་རེ་རེད་ཟེར་ན། ཨ་ནི་ང་རང་ཚོ་མཐུ་རྒྱག་མཁན་དེ་འདྲ་ཡོད་རེད་བ། ཨ་ནི་ཀོང་སུ་དེ་འདྲ་ན་ཡོང་བ། ག་རེ་ཟེར་དགོས་ཡིན་ན་དེ་ནས། ད་ལྟ་ལས་ཀྱིས་མ་བྱས་ན་ཀྱང་ག་རེ་ཟེར་ཅི་ཅི་ཅི་ཟེར། དཀོན་མཆོག་གསུམ་གྱི་བཀའ་ཡང་བཅག་ཟེར། རིག་འཛིན་བདག་གིས་རེ་བ་བྱས་ཟེར། གང་ག་བས་གཞན་ཚར་གཅོད་ཤོག་ཟེར་དེ་འདྲ་ཡོད་རེད་བ། དེ་ག་རེ་རེད་ཟེར་ན། ཕ་རོལ་གྱི་དགྲ་བོ་དེ་བསད་ཤོག་ཟེར་མ་ཡིན་པ། རང་གི་རྒྱུད་ལ་ཉོན་མོངས་དུག་གསུམ་དེ་ལ་དམིགས་ནས་དེ་བྱེད་དགོས་པ་རེད། རང་གི་རྒྱུད་ལ་ཉོན་མོངས་དུག་གསུམ་དེ་དགྲ་ངོ་མ་དེ་རེད་བ། རང་ལ་གནོད་བྱེད་ཀྱི་དེ། ཡ་མ་རང་ཙམ་ཞག་ཏུ་ཐུག་ཟེར་དམ་དང་། དེ་ཚོ་བྱས་ཏེ། གཙོ་བོ་གཙོ་བོ་རང་གི་རྒྱུད་ལ་ཉོན་མོངས་པ་དེ་དགྲ་ལ་བཞག་བྱས་ནས་དེ་བཟློག་ཡའི་ཆེད་དུ་དེ་མེད་པ་བཟོ་ཡའི་ཆེད་དུ་དེ་བྱས་མ་གཏོགས། ཕྱི་རོལ་གྱི་ནི་སེམས་ཅན་དགྲ་ལ་བཞག་པ་ཡིན་ན་ཞེ་དྲག་བས་བྱང་ཆུབ་སེམས་དཔའི་སྤྱོད་པ་གང་ག་ཉམས་འགྲོ་གི་རེད་བ། བྱས་ཙང་ནི་རྨོངས་པ་ལ་ལ་སྡང་བ་དང་ཟེར། རྨོངས་པ་ལ་ལ་ཡང་ནི་དགྲ་བོ་ལ་སོགས་པ་དེ་ཚོ་བསད་བསྐྲད་ཀྱི་ལས་བྱེད་ཡ། གཞན་ཚར་གཅོད་གཞན་མེད་པ་བཟོ་ཡ། དེ་འདྲ་བྱེད་དགོས་རེད་ཟེར། དེ་བཞིན་ལྟད་མོ་ལ་རུ་ཞུགས་ཟེར། འགའ་ཞིག་འགའ་ཞིག་གིས་ནི་ལྟད་མོ་གི་དབང་གིས་ཆོས་ཀྱི་མཆོད་སྦྱིན་བྱེད་པ། སེམས་ཅན་བསད་བྱས་ནས་ནི་མཆོད་པ་ཕུལ་བ་ཡིན་ན་ཕན་ཡོན་ཡོང་གི་རེད་ཟེར། ལྷ་ལ་མཆོད་པ་ཕུལ་ན་ཕན་ཡོན་ཡོང་གི་རེད་ཟེར་ཏེ་ལྟད་མོ་གི་དབང་གིས་བྱས་པ་རེད་བ། ལྟད་མོ་དབང་གིས། འོ་དེ་འདྲ་བྱས་བྱས་ནས་ནི་འགའ་ཞིག་འགའ་ཞིག་མེ་ཤི་དེ་ཀོ་ལ་མེའི་རྗེས་འཇུག་དེ་ལ་སེམས་ཅན་མང་པོ་ཅིག་བསད། ཨ་ནི་གཏོང་སྒོ་གཏོང་། གྲྭ་པ་མང་པོ་ཅིག་ལ་ནི་སྐད་བཏང་བྱས་ནས་གཏོང་སྒོ་གཏོང་། འགའ་ཞིག་འགའ་ཞིག་ལ་ནི་གྲྭ་ཚོགས་སོ་སོ་དེ་འདྲ་ནི་གཏོང་སྒོ་གཏོང་། འོ་དེ་འདྲ་བྱེད་ཀྱི་དེ་འདྲ་ཡོད་རེད། དེ་ཚོ་ཞེ་དྲག་སྡུག་ཅག་ཞེ་དྲག་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད། ལ་ལ་དེ་བཞིན་འདོད་ཆགས་ཞེས་ཟེར། ཤེས་པ་གཞན་དག་འདོད་པར་འགྱུར་ཟེར། ཉ་དང་ཤ་དང་དེ་བཞིན་ཆང་ཟེར། བཤང་གཅི་ཁུ་བ་ཁྲག་རྣམས་ནི་ཟེར། འོ་དེ་ཚོའི་ལོངས་སྤྱོད་ནི་འདི་འདྲ་བྱེད་དགོས་རེད་ཟེར། ང་ལ་གཉིད་བཏང་ནས། དེ་ཁྱོད་བྱེད་རྒྱུ་ཡོད་མ་རེད་ཟེར། སྐྱེས་བུ་ཀླད་པ་ཟ་བྱེད་ཅིང་ཟེར། མེད་པར་སྨྲ་བ་ཆོས་སུ་སྒྲུབ་ཟེར་ནས་འཇམ་དཔལ་ཆོས་དང་གཅིག་པ་རེད། དེ་འདྲ་བྱས་པ་ཡིན་ན་འཇམ་དཔལ་ཆོས་བྱེད་བཞག་ན་དགའ་གི་རེད་ཟེར་བ་རེད། འོ་དེ་ཚོ་ཁྱོད་བྱེད་རྒྱུ་མ་རེད། དེ་ནས་དགའ་བ་དང་དྲག་པོའི་ལས་ཀྱིས་སྐྱེ་བོ་དེ་ཟེར་འདུག་བ། ལྷག་པར་འཁྲིག་པ་ལ་དགའ་བ་དང་། དྲག་པོ་ཡི་ལས་ཀྱིས་སྐྱེ་བོ་གཞན་ལ་གནོད་འཚེ་བྱེད་པ་དང་ཟེར། དཔེར་ན་ང་རང་ཚོ་དྲག་སྔགས་དེ་འདྲ་འདྲ་བྱས་ནས་མི་གཞན་ལ་གནོད་པ་གཏོང་དགོས་གསུངས་སོ་འདྲ་མི་དེ་འདྲ་བྱེད་ཀྱི། འོ་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་འདྲ་བྱས་པ་ཡིན་ན་ཨ་ནི་ཁོ་མེད་པར་ལྟ་བ་དང་གཅིག་པ་རེད། ཆང་དང་ཕྱི་དྲོ་ཁ་ཟས་ལ་འཛེམ་མེད་དུ་སྤྱོད་པ་དང་། ཆོས་ཐམས་ཅད་འཁྲུལ་སྣང་ཡིན་ཞེས་ཆད་ལྟ་འཛིན་པ་སོགས། ལྟ་སྤྱོད་ངན་པ་ཇི་ལྟར་ཡོད་པ་དེ་རྣམས་གསལ་བར་ལུང་བསྟན་ཏོ་ཟེར། འོ་དེ་འདྲ་ད་རེས་ཡང་མང་པོ་ཡོད་རེད། ཆོས་ཐམས་ཅད་འཁྲུལ་སྣང་རེད། ཆོས་ཐམས་ཅད་འཁྲུལ་སྣང་རང་ལྟ་རེད་དེ། འཁྲུལ་སྣང་ཡིན་པ་རང་གིས་ངོ་མ་ཤེས་ན་ཨ་ནི་འཁྲུལ་སྣང་རེད་འདུག་མི་འདུག་ང་རང་ཚོ་མེ་གཅིག་སྤར་བྱས་ནས་སོ་སོའི་གཟུགས་པོ་ལ་གཅིག་བཙུགས་ཤིག་ད་མེ་དེ་འཁྲུལ་སྣང་རེད། མེ་དེ་རྟོག་པས་བཏགས་པ་རེད་དེ་རང་གིས་ཚིག་དང་ཁོ་འཁྲུལ་སྣང་ཡིན་པ་ཡིན་ནའི་ཚིག་གི་ཅིག་ཡོད་རེད། སྡུག་བསྔལ་མྱོང་ཡས་ཅིག་ཡོད་རེད་བ། རྒྱལ་བ་འབྲོམ་སྟོན་པ་གསུངས་དེ་གཅིག་པ་རེད། གཙོ་བོ་གཙོ་བོ་ལས་འབྲས་ལ་བརྩི་དགོས་ཟེར། ཟབ་མོ་སྟོང་པ་ཉིད་ཀྱི་དོན་མངོན་སུམ་དུ་མ་མཐོང་ཚུན་ཆད་དེ་ལ་ལས་རྒྱུ་འབྲས་ལ་ཤིན་ཏུ་བརྩི་དགོས་ཟེར། འཁྲུལ་སྣང་ཡིན་ཟེར་ནས་ད་ལབ་དེ་ཁོ་ལ་ཨ་ནི་ང་རང་ཚོ་བྱ་ག་ཚོད་ནམ་མཁའ་ལ་འཕུར་བ་ཡིན་ནའི་མཐའ་མཇུག་མར་བབས་དེ་ཁོ་ལ་རང་གི་གྲིབ་ནག་ཁོ་ལ་བབས་དགོས་འདུག་ཟེར། ལས་རྒྱུ་འབྲས་ཟེར་མཁན་དེ་ཞེ་དྲག་རྩ་ཆེན་པོ་རེད། ལས་རྒྱུ་འབྲས་ལ་མ་བབས་པ་ཁྱོན་ནས་ཡོད་དགོས། ཡོད་རང་འདོད་པ་ཡིས་དེ་འདྲ་གསུངས་པ་རེད་པ། ཨ་ལས་ང་རང་ཚོ་མེ་དྲག་གཏོང་སོང་ན་ཚིག་གི་འདུག་བ། ཆུ་གྲང་མོ་ནང་བཞག་དེ་ཁོ་ལ་གྲང་མོ་ཆགས་ཀྱི་འདུག་བ། ཡས་ཚང་མ་ཐམས་ཅད་འཁྲུལ་སྣང་ཤ་སྟག་རེད། བདེན་པར་གྲུབ་པ་ཡོད་མ་རེད་དེ། ང་རང་ཚོ་མ་རིག་པ་མ་སྤངས་ཚུན་ཆད་དེ་ལ་ནི་འཁྲུལ་སྣང་ཡི་སྒོ་ནས་ལོངས་སྤྱོད་དགོས་རེད་བ། འཁྲུལ་སྣང་ཡི་སྒོ་ནས་འགྲོ་དགོས་རེད། འཁྲུལ་སྣང་ཡི་སྒོ་ནས་ཚོགས་བསགས་དགོས་རེད། འཁྲུལ་སྣང་ཡི་སྒོ་ནས་སྒྲིབ་པ་སྦྱང་དགོས་རེད། ཚང་མ་ཐམས་ཅད་ནི་འཁྲུལ་པའི་དབང་གིས་བྱེད་ཀྱི་ཅིག་མ་གཏོགས་འཁྲུལ་པ་ཕར་བཞག་ནས་ང་འཁྲུལ་སྣང་རེད་ཟེར་ནས་དེ་མ་ཡིན་པ་ཅིག་ཡིན་པ་ཅིག་བྱས་པ་ཡིན་ན་སོ་སོ་ལ་སྡུག་བསྔལ་རྣམ་པ་སྣ་ཚོགས་ཅིག་མྱོང་འོང་གི་འདུག་བ། འོ་དེ་གསུངས་པ་རེད་ད། ཆོས་ཐམས་ཅད་འཁྲུལ་སྣང་ཡིན་ཞེས་ཞེས། ཆད་ལྟ་འཛིན་པ་སོགས་ལྟ་སྤྱོད་ངན་པ་ཇི་ལྟར་ཡོད་པ་དེ་རྣམས་སེལ་བར་ལུང་བསྟན་ཏོ། གཞན་ཡང་སྤྱོད་པ་ངན་པ་སྣ་ཚོགས་ད་ལྟ་ཡི་དུས་ན་སྣང་བ་ཕལ་མོ་ཆེ་རྣམས་ལུང་བསྟན་ཅིང་སྔགས་ལ་སྙད་བཏགས་ནས་རྩིས་གཅོད་བྱས་པས་འདི་ཕྱི་གཉིས་ཀ་ཕུང་བའི་ཚུལ་ཡང་རྒྱུད་དེ་ཉིད་ལས། ཟས་ནི་དུག་དང་སྦྱར་བའི་དུག། སྣ་ཚོགས་ནད་ནི་མི་བཟད་པ། འདི་རྣམས་ཀྱིས་ནི་ཟད་གྱུར་ནས། ཞི་བ་ཉིད་ནི་འདོད་པར་འགྱུར། དོར་བར་བྱེད་པ་རྨོངས་པ་སྟེ། མི་བཟད་སྡིག་པ་བྱེད་པ་དང་། ལོག་པར་ལྟ་ལ་ཕྱོགས་ཞུགས་རྣམས། ངན་སོང་གསུམ་དུ་འགྲོ་བར་འགྱུར། ཞེས་གསལ་བར་གསུངས་སོ། གསང་བ་འདུས་པ་ལས་ཀྱང་དེ་ཉིད་རིན་ཆེན་རྣམ། དེ་ཉིད་རིན་ཆེན་རྣམ་དག་དང་ཟེར་ཡིན་ན་རྣམ་དག་བདག། རྩོད་པ་ཐམས་ཅད་རྣམ་སྤངས་པ། མཐོང་བཟང་པོ་ནི་རྣམ་སྤངས་ནས། དགའ་བའི་དམ་ཚིག་ལ་སོགས་ལ། གཞན་དུ་གང་ཞིག་སྒྲུབ་གྱུར་པ། དེ་ནི་ངང་པས་གསུངས་པའི་ཚིག་ཟེར། ཇི་ལྟར་མེ་ནི་འབར་གྱུར་པ། དེ་ནི་རྩྭ་ཤིང་ཕུང་པོ་དག། བཙོས་ན་ཐལ་བ་ཉིད་དུ་འགྱུར་ཟེར། མྱུ་གུ་གསུངས། མྱུ་གུ་གསུངས་པའང་འཇོམས་མི་འགྱུར། དེ་བཞིན་དེ་ཉིད་མེད་བཞིན་དུ། ངོ་ཚ་ཆེ་བ་ལྟར་བྱེད་པ། ཇི་སྲིད་ནམ་མཁའ་གནས་བར་དུ། ཤི་བའི་འོག་ཏུ་དམྱལ་བར་འགྲོ་ཟེར། ཇི་ལྟར་འགའ་ཞིག་སྦྲུལ་གདུག་ལ། སྨན་དང་སྔགས་སོགས་མི་ལྡན་པར། རྨོངས་པ་བདག་ཉིད་གང་བརྩེ་བ། གཤིན་རྗེའི་གནས་འགྲོ་འདོད་པ་ཡིས། ཇི་ལྟར་མཐའ་མེད་རྒྱ་མཚོ་ལ། གྲུ་མེད་གཞན་ཞིག་འཇུག་གྱུར་པ། ཐབས་དང་རྟེན་འབྱུང་བརྒྱུད་ནས་ནི། སྐད་ཅིག་གིས་ནི་འཆི་བར་འགྱུར། དེ་བཞིན་མཛའ་ཡི་མཐའ་བཅད་ཀྱང་། ཡང་དག་རང་རྒྱུད་སྤངས་གྱུར་པ། སྨན་གྱིས་མེད་པའི་ལས་རྣམས་ནི། བྱས་ན་མནར་མེད་འགྲོ་བར་འགྱུར། ཞེས་སྔགས་ལ་སྙད་བཏགས་ནས། ཆང་དང་ཕྱི་དྲོ་ཁ་ཟས་དང་འཁྲིག་པ་སོགས་ལ་བག་མེད་དུ་སྤྱོད་པ་ནི། ནམ་མཁའ་མ་ཟད་ཀྱི་བར་དུ་དམྱལ་བར་གནས་དགོས་པ་སོགས་བསམ་གྱིས་མི་ཁྱབ་པ་རྣམ་སྨིན་ཆེ་བར་གསུངས་སོ། ཕོ་ཉ་མོ་དེ་དག་གིས་ལུས་དང་ཡིད་ཀྱི་རྟགས་དང་། གང་དུ་འབྱུང་བའི་གནས་དང་། བྱེད་ལས་ཀྱི་ཁྱད་པར་དང་། མཚན་ཉིད་ཇི་ལྟ་བུ་དང་ལྡན་པ་སོགས་ཁྱད་པར་ཞིབ་པར་བདེ་མཆོག་རྩ་རྒྱུད་དང་། དེ་ཡི་བཤད་རྒྱུད་སྡོམ་འབྱུང་དང་། རྡོ་རྗེ་མཁའ་འགྲོ་གསུམ་ལས་གསལ་བར་གསུངས་ཤིང་ཟེར། ད་ཞིང་སྐྱེས་སྔགས་སྐྱེས་ལྷན་སྐྱེས་ཀྱི་ཕོ་ཉ་གསུམ་པོ་དེ་ནི་མཚན་ག་འདྲ་ཅིག་དགོས་ཀྱི་ཡོད་པ། རྟགས་ག་འདྲ་ཅིག་དགོས་ཀྱི་ཡོད་པ། འབྱུང་ས་གི་གང་དུ་འབྱུང་སའི་གནས། བྱེད་ལས་ཀྱི་ཁྱད་པར་ལ་སོགས་པ་ཚང་མ་ཐམས་ཅད་རྡོ་རྗེ་མཁའ་འགྲོ་ལས་གསལ་བར་གསུངས་པ་རེད་ཟེར། འདུས་པ་ཡེ་ཤེས་ཞབས་ལུགས་ཀྱི་གཞུང་འཇམ་དཔལ་ཞབས་ལུགས་དང་། འཕགས་ལུགས་ཀྱི་སྤྱོད་བསྡུས་ཡི་སྒྲོན་མ་སོགས་ལས་འབྱུང་ངོ་། བཞི་པ་དེ་ཁོ་ན་ཉིད་ཚིག་དབང་དང་། ཚིག་དབང་རིན་པོ་ཆེ་དང་འབྲེལ་བའི་མཆོད་པ་འབུལ་ཚུལ་ནི། དྲི་བྲལ་ལྷན་སྐྱེས་བདེ་བའི་ཡེ་ཤེས་ཀྱི། ཆོས་ཀུན་རང་བཞིན་སྤྲོས་དང་བྲལ་བའི། དབྱེར་མེད་ལྷུན་གྲུབ་སྨྲ་བསམ་བརྗོད་ལས་འདས། དོན་དམ་བྱང་ཆུབ་སེམས་ཀྱི་མཆོག་ལ་འབུལ། ཞེས་གསུངས་ཏེ། སྔར་ཕུལ་བའི་ཕོ་ཉ་ཁྱད་པར་ཅན་དེ་དག་གི་མཐུ་ལ་བརྟེན་ནས། བླ་མ་ལྷ་ཚོགས་རྣམས་ཀྱི་ཐུགས་རྒྱུད་ལ། དྲི་བྲལ་ལྷན་ཅིག་སྐྱེས་པའི་ཡེ་ཤེས་དང་། གནས་ལུགས་སྟོང་པ་ཉིད་གཉིས་དབྱེར་མི་ཕྱེད་པ་བླ་ན་མེད་པའི་བདེ་བ་མཐར་ཐུག་འཁྲུངས་ནས། དེ་ཁོ་ན་ཉིད་ཀྱི་མཆོད་པས་ཐུགས་རྒྱུད་ཚིམ་པར་གསུངས་ཤིང་། བླ་ན་མེད་པའི་བདེ་བ་མཐར་ཐུག་ལས་ནམ་ཡང་གཡོ་བ་མེད་པར། གཡོ་བ་མེད་པ་དང་བླ་མ་ལྷ་ཚོགས་རྣམས་ཀྱི་ཐུགས་རྗེ་དང་བྱིན་རླབས་བསམ་གྱིས་མི་ཁྱབ་པའི་མཐུས་རང་ཉིད་ཀྱང་དེ་ལྟ་བུའི་ལྷན་སྐྱེས་ཀྱི་ཡེ་ཤེས་ཁྱད་པར་ཅན་དང་ཟུང་འཇུག་གི་སྐུ་ཐོབ་པའི་མོས་པ་བརྟན་པོ་བྱའོ་ཟེར། འོ་དེ་ལྟ་བུ་ནི་གོང་གི་ཕོ་ཉ་གསུམ། ཕོ་ཉ་གསུམ་ཡིན་ན་ལྷག་པར་དུ་ཡང་སྔགས་སྐྱེས་ཀྱི་ཕོ་ཉ། སྔགས་སྐྱེས་ཀྱི་ཕོ་ཉ་དེ་ལྟ་བུ་ནི་བླ་མ་ལྷ་ཚོགས་ལ་ཕུལ། འོ་དེ་ལྟ་བུ་བླ་མ་ལྷ་ཚོགས་ཡང་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་ལ་ཐིམ་བྱས་ནས་དེ་ཉིད་ལྷན་སྐྱེས་ཀྱི་བདེ་བ་སྐྱེས། ནི་ཚོགས་ཞིང་ཐམས་ཅད་རྒྱུད་ལ་ལྷན་སྐྱེས་ཀྱི་བདེ་བ་སྐྱེས་ཡོད་རེད་བ། དེ་ཡང་དེ་ནས་ལྷན་སྐྱེས་ཀྱི་བདེ་བ་དེ་སྟོང་པ་ཉིད་དུ་ཆུ་ལ་ཆུ་བཞག་པ་ནང་བཞིན་བྱས་ནས་བདེ་སྟོང་རོ་གཅིག་ཏུ་གྱུར་ནས། འོ་དེ་ལྟ་བུ་བདེ་སྟོང་རོ་གཅིག་ཏུ་གྱུར་པའི་བདེ་བ་བསམ་གྱིས་མི་ཁྱབ་པ་མྱོང་སོང་སོ་སོ་རྣམས་ཀྱིས། རང་གི་རྒྱུད་ལ་ཡང་དེ་ལྟ་བུ་བདེ་བ་བསམ་གྱིས་མི་ཁྱབ་པ་བྱུང་སོང་སོ་སོ་རྣམས་དྲན་དགོས་རེད། དེ་ལྟར་ནང་མཆོད་དང་གསང་བའི་མཆོད་པ་དང་དེ་ཁོ་ན་ཉིད་ཀྱི་མཆོད་པ་འབུལ་ཚུལ་དེ་རྣམས་ནི་དཔལ་གསང་བ་འདུས་པའི་རྩ་རྒྱུད་ཡང་དང་ཡང་དུ་གསུངས་ཤིང་། ལྷག་པར་བླ་མ་ལྷ་ཚོགས་ལ་ཕུལ་བའི་ལེའུ་8པ། འདོད་པའི་ཡོན་ཏན་ལྔ་རྣམས་ཀྱིས། དེ་ལ་མཆོད་པ་རྒྱ་མཚོའི་ཚོགས། རིན་ཆེན་ན་བཟའ་ལ་སོགས་པ། བྱང་ཆུབ་འདོད་པས་རྟག་ཏུ་མཆོད། མཆོད་པ་སྣ་ལྔ་མཆོག་རྣམས་ཀྱིས། རྟག་ཏུ་ལྷ་རྣམས་མཉེས་པར་བྱ། རིན་ཆེན་རྒྱན་ནི་ན་ཆུང་མཆོག། རིན་ཆེན་སྣ་ཚོགས་མཆོག་གིས་བརྒྱན། སྒྲུབ་ཚུལ་རབ་ཏུ་བསྒྲུབ་པའི་ཕྱིར། སངས་རྒྱས་ཀུན་ལ་དབུལ་བར་བྱ། ཞེས་སྤྱིར་མཆོད་པ་ཐམས་ཅད་ཀྱིས་མཆོད་དགོས་པ་དང་། ལྷག་པར་དུ་ཡང་ཕོ་ཉའི་མཆོད་པ་འབུལ་དགོས་པར་གསལ་བར་གསུངས་སོ་ཟེར། དེ་གསང་བ་འདུས་པ་རྩ་རྒྱུད་ལས་དེ་ནི་ཕོ་ཉའི་མཆོད་པ་དེ་མཆོག་ཏུ་གྱུར་པ་རེད། ཕོ་ཉའི་མཆོད་པ་དགོས་རེད། དེ་སངས་རྒྱས་ཀུན་ལ་དབུལ་བར་བྱ་ཞེས་བྱ་བ་ནི་སངས་རྒྱས་ལ་འབུལ་བའི་དོན་ཡིན་པར་འགྲེལ་པ་ལས་གསུངས་ཏེ། ཚུལ་དེ་ལེགས་པར་བསམས་ན་བླ་མའི་རྣལ་འབྱོར་ལ་ངེས་པ་ཆེན་པོ་སྟེར་རོ། ནང་མཆོད་འབུལ་ཚུལ་རྩ་རྒྱུད་ལེའུ་4པ་གསུངས་པ་སྔར་དྲངས་ཟིན་གྱི། གསང་མཆོད་འབུལ་བའི་ཚུལ་ཡབ་ཡུམ་གྱི་བྱང་སེམས་ཀྱི་རྡུལ་ཕྲ་རབ་ལས་སྤྲུལ་པའི་རྒྱལ་བ་ཡབ་ཡུམ་ནམ་མཁའ་ཁམས་གང་བར་སྤྲུལ། དེ་ལྟར་སྙོམས་པར་ཞུགས་པས་ལྷན་ཅིག་སྐྱེས་པའི་བདེ་བ་ཐུགས་ཚིམ་ཞིང་གསང་བ་དང་དེ་ཁོ་ན་ཉིད་ཀྱི་མཆོད་པས་མཉེས་པར་གསུང་དགོས་པ། རྩ་རྒྱུད་ལེའུ་4པ། སངས་རྒྱས་ཞི་བའི་གནས་གྲུབ་པས། ནམ་མཁའ་ཡིས་ནི་རབ་ཏུ་བརྒྱན། ཞེས་དང་། དེ་ལྟར་བྱས་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་གྲགས་ཆེན་ཉིད་ཞེས་པས་བསྟན་པར་གསུངས་ལ། བཤད་རྒྱུད་རྡོ་རྗེ་ཕྲེང་བ་ལས་ཀྱང་། ལུས་ཕྲ་ལམ་ནི་16ལོན། གཟུགས་དང་སྐྱེ་བ་དག་གིས་བརྒྱན། མངོན་སུམ་མིག་ནི་ཡངས་པ་དང་། སྙིང་རྗེ་བསམ་གཏན་ཡང་དག་མོས། ངག་གཉིས་དབང་བསྒྱུར་ཐོབ་པ་དང་། རྣལ་འབྱོར་རྒྱུད་ལ་ལྷག་པར་མོས། ཞེས་སོགས་ཕོ་ཉའི་མཚན་ཉིད་དང་རྣམ་གྲངས་མང་དུ་གསུངས་སོ་ཟེར། གསུངས་ནས་ཟེར། འོ་ཕོ་ཉའི་མཚན་ཉིད་དེ་དེ་ལྟ་བུ་ཅིག་དགོས་རེད་ཟེར། ལམ་གྲངས་16ལོན་པ། གཟུགས་དང་སྐལ་བ་དང་ལྡན་པ། ད་ག་ནང་བཞིན་མངོན་སུམ་མ་མིག་ཡངས་པ། མིག་ཨུཏྤ་ལ་ཡི་མིག་འདབ་མ་དང་འདྲ་བ་དེ་འདྲ་ཅིག་དགོས། སྙིང་རྗེ་ཡི་བསམ་པ་དང་ལྡན་པ། དེ་ནས་ཡང་དག་པའི་ལྟ་བ་ལ་མོས་པ། ངག་ཤིན་ཏུ་སྙན་པ་ཟེར། ཨ་ནི་ཏིང་ངེ་འཛིན་ལ་དབང་བསྒྱུར་ཐོབ་པ། དེ་ནས་རྣལ་འབྱོར་ལ་ལྷག་པར་མོས་པའོ་དེ་འདྲ་ཅིག་དགོས་རེད་ཟེར། དེ་ལྟ་བུ་ཕོ་ཉ་མོ་དེ་དག་བླ་མ་རྡོ་རྗེ་འཆང་ལ་ཕུལ་བའི་མོས་པ་བྱ་དགོས་པ་ནི་བླ་མ་ལ་ནི་དབུལ་བར་བྱ་ཞེས་གསལ་བར་གསུངས་སོ། དེ་དག་ཀྱང་མཚོན་བྱེད་ཙམ་མོས་པ་ཡིན་གྱི། བླ་མེད་ཀྱི་རྒྱུད་མཐའ་དག་ནས་ལན་གཅིག་མེད་པར་གསུངས་སོ། ཕྱི་ནང་གསང་བའི་དེ་ཁོ་ན་ཉིད་ཀྱི་མཆོད་པ་བཞི་པོ་དེ་ཡི་གནས་མཐའ་དག་པར་རྟོགས་པར་དང་པོ་དབང་གི་དུས་སུ་སྐུ་བཞི་ཡི་ས་བོན་ཇི་ལྟར་བཞག་ལུགས་དང་། ལམ་གང་དང་གང་ལ་དབང་བར་བྱ་བ་དང་། དེ་དང་མཐུན་པའི་དབང་རང་རང་གི་དམ་ཚིག་ཐུན་མོང་མིན་པ་ཇི་ལྟར་ཡོད་པ་རྣམས་ཤེས་པ་དང་། དེ་ལས་ལམ་ཉམས་སུ་ལེན་པའི་ཚེ་ཡང་དབང་བཞིའི་དོན་ལས་མི་འདའ་བར་བུམ་དབང་གི་ལམ་བསྐྱེད་རིམ་ནས་བཟུང་དབང་བཞི་པའི་ལམ་རིམ་པ་ལྔ་པའི་ཟུང་འཇུག་གི་བར་ཇི་ལྟར་རྒྱུད་ལ་སྐྱེ་ཚུལ་རྣམས་ཤེས་དགོས་ལ། དེ་ལྟར་ཤེས་ན་རྒྱལ་བ་ཙོང་ཁ་པའི་སྙན་བརྒྱུད་རྡོ་རྗེ་འཆང་རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་མན་ངག་རྡོ་རྗེའི་ཚིག་དེ་དག་ལ་ཐུན་མོང་མིན་པའི་ཡིད་ཆེས་རྙེད་ནས་སྡོམ་པའི་མཆོག་ཏུ་འཛིན་པ་ཞིག་འོང་ངོ་ཟེར། ཨོ་ཏོ་ཟེར་གྱི་ནི། ག་རེ་ཟེར་དགོས་ན། དེ་ཁོ་ན་ཉིད་ཀྱི་མཆོད་པ་ཕུལ་བ་ཟེར་ཡིན་དེ་ཡིན་པ་རེད། ལྔ་པ་སྨན་དང་བདག་ཉིད་བྲན་དུ་ཕུལ་བ་ཟེར། ད་སྨན་ཕུལ་བ་དང་རང་ཉིད་བྲན་དུ་ཕུལ་བ་ཟེར། བླ་མ་ལྷ་ཚོགས་ལ་ནི་སྨན་ཕུལ་བ་དེ་རེད། ཉོན་མོངས་404ནད་འཇོམས་པའི། བཟང་པོ་སྨན་གྱི་བྱེ་བྲག་སྣ་ཚོགས་དང་། ཁྱོད་མཉེས་བགྱིད་ཕྱིར་བདག་བྲན་འབུལ་ལགས་ན། ནམ་མཁའི་ཇི་སྲིད་འབངས་སུ་བཟུང་དུ་གསོལ། ཞེས་གསུངས་ཏེ། སེམས་ཅན་སྤྱི་མཐུན་གྱི་དཀར་པོ་ཡི་ལས་ལས་གྲུབ་པའི་ནད་སེལ་བའི་སྨན་གྱི་ཁྱད་པར་ཇི་སྙེད་ཡོད་པ་ཐམས་ཅད་དང་ཟེར། ང་རང་ཚོ་འཛམ་བུ་གླིང་ན་ཡོད་དེ་གའི་དེ་ཚོ་སེམས་ཅན་སྤྱི་མཐུན་ལས་ལས་གྲུབ་པ་དེ་རེད་བ། སེམས་ཅན་སྤྱི་མཐུན་ལས་ལས་གྲུབ་པའི་སྨན་ཟེར་དེ་ཡིན་པ་རེད། འོ་དེ་འདྲ་བའི་སྨན་དེ་ཡིན་ན་ནད་སེལ་བའི་ཆེད་དུ་བླ་མ་ལྷ་ཚོགས་ལ་ཡང་ཕུལ་དགོས་རེད་ཟེར། བླ་མ་བདག་ཉིད་བླ་མ་ཐུབ་དབང་རྡོ་རྗེ་འཆང་ཆེན་པོ་ལ་བྲན་དུ་ཕུལ་བ་ནི་ཟེར། བཤད་རྒྱུད་རྡོ་རྗེ་ཕྲེང་བ་ལས། གསེར་དང་རིན་ཆེན་གོས་དང་ནི། མེ་ཏོག་ཕྲེང་བ་སྣ་ཚོགས་པས། ཁྱོད་ནི་བླ་མའི་མདུན་འདུག་ནས། སློབ་མ་ཡིས་ནི་དེ་སྐད་བརྗོད། དེང་ནས་བརྩམས་ཏེ་བདག་བྲན་དུ། གཙོ་བོ་བདག་ནི་མཆོད་པར་བགྱི། དེ་ལྟར་རྣམ་པ་གཉིས་ནས་ནི། བདག་ཉིད་ཀུན་གྱི་བླ་མ་མཆོད། བླ་མའི་ངོ་བོ་རྡོ་རྗེ་འཆང་། དེ་ཕྱིར་ཡང་དག་བླ་མ་མཆོད། ཞེས་སྤྱིར་བླ་མ་མཆོད་པ་ཐམས་ཅད་ཀྱིས་མཆོད་དགོས་པ་དང་། ལྷག་པར་དུ་ཡང་རང་ཉིད་བྲན་དུ་འབུལ་བ་གསལ་བར་གསུངས་སོ། བྲན་དུ་འབུལ་བ་ཟེར་ཡིན་ད་རང་གི་ལུས་ངག་ཡིད་གསུམ་བླ་མ་ལ་ཡང་ཕུལ་བ་དེ། ལུས་ངག་ཡིད་གསུམ་བླ་མ་ལ་ཕུལ་བ་དེ་ཡིན་ན་མཆོད་པ་གཞན་ལས་ལྷག་གི་རེད་ཟེར་བ་རེད་བ། ང་རང་ཚོ་དབང་ཞུ་དུས་སྐོར་ལས་དེ་བཞོག་གོ་དེ་ཡིད་ཀྱིས་མི་གཅིག་བྲན་དུ་ཕུལ་བ་དེ། དེང་ནས་བརྩམས་ཏེ་བདག་བྲན་དུ། ཁྱོད་ལ་བདག་ནི་འབུལ་ལགས་ན། ཁྱོད་ཀྱི་སློབ་མ་བཟུང་བ་དང་། ཕྱག་ཡིད་ཅན་ནི་བསྐྱེད་དུ་གསོལ་ཟེར་ཏེ་དེ་ལབ་དགོས་འདུག་བ། དེ་ལབ་ཡ་དེ་ཡིན་ན་གསང་སྔགས་ཀྱི་དབང་ཟེར་ན་མི་འདུག་གསང་སྔགས་ཉམས་སུ་བླང་དུས་སྐོར་ལ་བདག་ཉིད་བྲན་དུ་ཕུལ་བ་དེ་གལ་ཆེ་ཤོས་རེད། བདེ་མཆོག་རྩ་རྒྱུད་ལས་ཀྱང་། གསེར་ནི་8000དབུལ་བ་དང་། རིན་ཆེན་རྣམ་པ་སྣ་ཚོགས་དང་། རས་ནི་བཟང་གྱུར་བརྒྱ་སྙེད་དང་། གླང་པོ་རྟ་དང་ཡུལ་འཁོར་དང་། རྣ་རྒྱན་རྣམས་ནི་གདུ་བུ་དང་། མགུལ་རྒྱན་གསང་འདུས་སྡོམ་པ་དང་། གསེར་ལས་བྱས་པའི་མཆོད་ཕྱིར་དང་། ཆུང་མ་སྲས་དང་བུ་མོ་གཉིས། བྲན་ཕོ་བྲན་མོ་སྲས་མོ་རྣམས། ཕྱག་འཚལ་ནས་ནི་དབུལ་བར་བྱ། སློབ་མ་ཇི་སྐད་གསུངས་པ་བཞིན། བློ་དང་ལྡན་པས་བླ་མ་ལ། བདག་ཉིད་དངོས་པོ་ཀུན་གྱིས་ནི། དེ་བཞིན་དུ་ནི་དབུལ་བར་བྱ། དེང་ནས་བརྩམས་ཏེ་བྲན་དུ་བདག་ཁྱེད་ལ་བདག་ཉིད་འབུལ་བ་ལགས། ཞེས་སྤྱིར་དབང་བསྐུར་བའི་བླ་མ་ལ་མཆོད་པ་དང་། ལྷག་པར་རང་ཉིད་བྲན་དུ་འབུལ་ཚུལ་གོང་ལྟར་གསུངས་ལ། དེ་བཞིན་དུ་སྡོམ་འབྱུང་ལ་སོགས་པ་རྒྱུད་མང་པོ་ཡང་གསུངས་སོ། རྒྱུད་སྡེ་འོག་མ་རྣམས་དང་མདོ་སྡེ་རྣམས་ལས་ཀྱང་མང་དུ་གསུངས་ཤིང་། རང་ཉིད་བྲན་དུ་འབུལ་བའི་གནས་ནི་སྤྱོད་འཇུག་ལས། རྒྱལ་དང་དེ་སྲས་རྣམས་ལ་བདག་གིས་ནི། བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི། སེམས་དཔའ་མཆོག་རྣམས་བདག་ནི་ཡོངས་བཞེས་ཤིག། གུས་པས་ཁྱོད་ཀྱི་འབངས་སུ་མཆི་བར་བགྱི། བདག་ནི་ཁྱེད་ཀྱིས་ཡོངས་སུ་བཟུང་བ་ན། སེར་སྣ་མི་བགྱིད་སེམས་ཅན་ཕན་པར་བགྱི། སྔོན་གྱི་སྡིག་ལས་ཡང་དག་བདག་བགྱིས་ཤིང་། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ་ཟེར། འོ་དེ་དགོས་པ་གཙོ་བོ་དེ་དེ་རེད། སྤྱོད་འཇུག་ནས་བཤད་པ་དེ། སྤྱོད་འཇུག་ནས་བཤད་པ་དེ་ནི་རྒྱལ་དང་རྒྱལ་སྲས་རྣམས་ལ་བདག་གིས་ནི་ཟེར། རྒྱལ་བ་སྲས་བཅས་རྣམས་ལ་ནི་ཕྱི་ཡི་མཆོད་པ་ཚང་མ་ཐམས་ཅད་ཕུལ་ཚར་ཏེ། ཡང་བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི་ཟེར། རང་གི་ལུས་དེ་ནི་དུས་རྟག་ཏུ་རྒྱལ་བ་སྲས་བཅས་ལ་ཡང་ཕུལ་གྱི་ཡིན་གསུངས་རེད། སེམས་དཔའ་མཆོག་རྣམས་བདག་ནི་ཡོངས་བཞེས་ཤིག་ཟེར། དེ་ལྟ་བུ་ནི་རྒྱལ་བ་སྲས་བཅས་རྣམས་ཀྱིས་བདག་ནི་ཐུགས་མཉེས་པོའི་སྒོ་ནས་ཁྱེད་རང་ཚོ་བཞེས་རོགས་གྱིས། ཡོངས་བཞེས་ཤིག། གུས་པས་ཁྱོད་ཀྱི་འབངས་སུ་མཆི་བར་བགྱི་ཟེར་ཏེ། ཕུལ་ནས་ག་རེ་བྱེད་དགོས་རེད་ཟེར་ན། ཁྱེད་རང་གི་འབངས་སུ་བཟུང་གི་ཡིན། ཁྱེད་རང་གི་གཡོག་པོ་ཐམས་ཅད་བཟུང་གི་ཡིན་ཟེར། འབངས་སུ་མཆི་བར་བགྱི་ཟེར་དེ་ཡིན་པ་རེད། བདག་ནི་ཁྱེད་ཀྱིས་ཡོངས་སུ་བཟུང་བ་ན་ཟེར། ད་རྒྱལ་བ་སྲས་བཅས་རྣམས་ཀྱིས་ཡོངས་སུ་བཟུང་སོང་ན་བདག་གིས་བཟུང་སོང་ན་ཨ་ནི་སྲིད་པ་ན་བསྡད་ནས་འཇིགས་དགོས་ཡ་མི་འདུག་འཁོར་བ་ན་བསྡད་པ་དེ་ཡིན་ཟེར་ན་འཇིགས་སྐྲག་གང་ཡང་ཡོང་གི་མ་རེད། ཨ་ནི་རྒྱལ་བ་སྲས་བཅས་རྣམས་ཀྱིས་ཨ་ནི་ལས་ཀ་དེ་ག་རེ་རེད་ཟེར་ན་དུས་རྟག་ཏུ་སེམས་ཅན་གྱི་དོན་བྱེད་ཡས་དེ་རེད། ང་ཡང་སེམས་ཅན་གྱི་དོན་བྱེད་ཀྱི་ཡིན། རྒྱལ་བ་སྲས་བཅས་རྣམས་ཀྱིས་འབངས་སུ་བཟུང་བ་ཡིན་ཙང་རྒྱལ་བ་སྲས་བཅས་ཀྱི་དོན་ཅིག་སྒྲུབ་དགོས་རེད་བ། རྒྱལ་བ་སྲས་བཅས་ཀྱི་བྱ་བ་དེ་ག་རེ་རེད་ཟེར་ན་སེམས་ཅན་ལ་ཕན་པ་སྒྲུབ་ཡས་དེ་རེད། སེམས་རྣམས་མི་འཇིགས་སེམས་ཅན་ཕན་པར་བགྱིད་ཟེར་དེ་རེད། ད་དེ་ལྟ་བུ་སེམས་ཅན་ལ་ཕན་པ་བགྱིས་བྱས་ནས་ནི་འཁོར་བ་ལ་བསྡད་ནས་སྡུག་བསྔལ་ཡོང་མ་རེད། སྡུག་བསྔལ་མི་ཡོང་བ་ག་རེ་ཟེར་ན་སྡིག་པ་ཐམས་ཅད་ཡང་དག་པར་དག་འགྲོ་གི་རེད། སྡིག་པ་གང་ག་དག་འགྲོ་གི་རེད། དེ་ནས་སླར་ཡང་དེ་ནས་སྡིག་པ་སླར་ཡང་བྱེད་ཀྱི་མ་རེད། སྔ་མ་བསགས་བཞག་མཁན་དེ་དག་བྱས་ནས་ཉི་མ་མ་འོངས་པ་ན་རང་ཉིད་ལ་དབང་ཆ་ཡོད་མ་རེད་བ། ལུས་དེ་རྒྱལ་བ་སྲས་བཅས་ལ་ཡར་ཕུལ་ཚར་བ་ཡིན་ཙང་སླར་ཡང་སྡིག་པ་བསགས་ཡ་དབང་ཆ་ཡོད་མ་རེད། སྡིག་པ་བསགས་ཡ་གི་དབང་ཆ་ཡོད་མ་རེད། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ལ་དབང་གི་རེད། དབང་དུ་ཟེར་ཞེས་དང་ཟེར། བདེ་མཆོག་གི་སྒྲུབ་ཐབས་ལས་ཀྱང་། བགྲོད་དཀའ་སྲིད་པའི་རྒྱ་མཚོ་ལས། བདག་གིས་འགྲོ་རྣམས་བསྒྲལ་བའི་ཕྱིར། རང་གི་བདག་ཉིད་སྐད་ཅིག་མ། སངས་རྒྱས་རྣམས་ལ་དབུལ་བར་བགྱི། ཞེས་གསུངས་པ་ལྟར། རང་ཉིད་བླ་མ་ལྷ་ཚོགས་ཀྱི་བྲན་དུ་འབུལ་བ་ནི་རང་ལ་རང་དབང་མེད་ཅིང་། ཅི་བྱེད་བླ་མ་ལྷ་ཡི་དགོངས་པ་དང་མཐུན་པ་ཞིག་བྱ་དགོས་ལ། བླ་མ་ལྷ་ཚོགས་རྣམས་ནི་སེམས་ཅན་གྱི་དོན་ལས་དོན་གཞན་མཛད་དུ་མེད་པས། བླ་མ་ལྷ་ཚོགས་རྣམས་ཀྱི་མཛད་པའི་ཁུར་ཁྱེར་ཏེ་རང་ཉིད་ཉོན་མོངས་པའི་སྤྱོད་པའི་དབང་དུ་སྐད་ཅིག་ཀྱང་མ་སོང་བར་འཁོར་བ་མ་སྟོངས་ཀྱི་བར་དུ་སེམས་ཅན་གྱི་དོན་ལ་སྐྱོ་ངལ་ནམ་ཡང་མེད་པར་བསམ་པ་བརྟན་པོ་དགོས་སོ་ཟེར། འོ་བླ་མ་ལྷ་ཚོགས་ལ་དཔེ་ཕུལ་ཡས་ཀྱི་དགོས་པ་དེ་དེ་རེད། དཔེར་ན་ང་རང་ཚོ་ལུས་བྲན་དུ་འབུལ་ཟེར་ཏེ་ད་ག་ཟེར་ལུས་ངག་ཡིད་གསུམ་བྲན་དུ་འབུལ་ནས་དུས་རྒྱུན་དུ་བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་ཅི་བསགས་ཕུལ་ཡོད་རེད་བ། དེ་ཕུལ་ནས་ག་རེ་རེད་ཟེར་ན་རང་ལ་དབང་གི་མ་རེད། གཞན་ལ་དབང་བ་བྱས། ཕུལ་ཚར་སོང་ན་རང་ལ་དབང་གི་མ་རེད་བ། གཞན་ལ་དབང་གི་རེད། གཞན་ལ་དབང་ཡོད་ཙང་གཞན་བེད་སྤྱོད་ག་རེ་བཏང་སོང་ན་ད་ག་རང་བྱས་མ་གཏོགས་སོ་སོ་རང་དབང་དུ་བྱས་ཀྱི་ནི་བྱེད་ཆོག་གི་མ་རེད། ད་བླ་མ་ལྷ་ཚོགས་ཀྱི་བྱ་བ་དེ་ག་རེ་བྱེད་དགོས་རེད་ཟེར་ན་དུས་རྟག་ཏུ་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཡས་དེ་རེད། རང་ཉིད་དེ་ནི་བླ་མ་ལྷ་ཚོགས་ཀྱི་བྱ་བ་བསྒྲུབས་ནས་སེམས་ཅན་ཐམས་ཅད་ཀྱི་དོན་མཛད་དགོས་རེད་ཟེར། ཕུལ་ཡས་ཀྱི་དགོས་པ་གཙོ་བོ་དེ་དེ་རེད། བླ་མ་ལྷ་ཚོགས་རྣམས་ཀྱི་མཛད་པའི་ཁུར་ཁྱེར་ཏེ་རང་ཉིད་ཉོན་མོངས་པའི་སྤྱོད་པའི་དབང་དུ་སྐད་ཅིག་ཀྱང་མ་སོང་བར་འཁོར་བ་མ་སྟོངས་ཀྱི་བར་དུ་སེམས་ཅན་གྱི་དོན་ལ་སྐྱོ་བ་མེད་པར་བསམ་པ་བརྟན་པོ་དགོས་སོ། དམ་ཚིག་གསུམ་ཀུན་གྱི་རྒྱུད་དུ། བདག་ཉིད་འབུལ་བ་ནི་བྱང་ཆུབ་སེམས་དཔའི་སྡོམ་པའི་གནས་ཡིན་པར་གསུངས་སོ་ཟེར། འོ་བདག་ཉིད་འབུལ་བ་དེ་བྱང་ཆུབ་སེམས་དཔའི་གི་སྡོམ་པ་གི་གནས། གནད་འགག་ཆེ་ཤོས་དེ་རེད། ཉོན་མོངས་404ཡི་ནད་ཞེས་པའི་དོན་ནི། རླུང་མཁྲིས་བད་ཀན་འདུས་ནད་དེ་རྩ་བའི་ནད་བཞི་ཟེར། ཉོན་མོངས་404ཟེར་དེ་དུས་ཤིག་ཏུ་ང་རང་ཚོ་ཕྱོགས་བཅུ་དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་ཀྱི་ངོ་བོ་གྱུར་པའི་ཆོས་ཀྱི་ཕུང་པོ་804སྦྱངས་ནས་ཟེར་གྱི་འདུག་བ། འོ་དེ་ཟེར་དེ་རེད། ཉོན་མོངས་404ཟེར་དེ། ཉོན་མོངས་དེ་ནས་ག་རེ་ཟེར་དགོས་ན་ཉོན་མོངས་པ་84000། ཉོན་མོངས་པ་404དེ། དེ་ནས་དེའི་གཉེན་པོ་དེ་ལ་ནི་ཆོས་ཀྱི་ཕུང་པོ་གསུངས་པ་རེད་བ། དེའི་ཉོན་མོངས་པ་404ཟེར་ཡིན་དེ་ག་འདྲ་རེད་ཟེར་ན། རླུང་དང་མཁྲིས་པ་དང་བད་ཀན་དང་འདུས་ནད་ཟེར་བཞི་པོ་དེ། རྩ་བའི་གི་ནད་བཞི་ཟེར། དེ་རེ་རེ་ལ་ཡན་ལག་བརྒྱ་རེ་བརྒྱ་རེ་བྱས་བྱས་ནས་ནི་404ཟེར་དེ་ཆགས་པ་རེད། ནད་དེ་དག་སྦྱོང་བའི་རྒྱུ་ལས་ངན་404ཟེར། ནད་དེ་དག་སྦྱང་ས་གི་ལས་ངན་པ་404། ལས་དེ་སྲོག་གཅོད་མཁན་གྱི་ཉོན་མོངས་པ་404། ལས་དེ་སོས་བཏབ་ནས་ནད་དེ་དངོས་སུ་སྒྲུབ་པར་བྱེད་ཀྱི་རྐྱེན་ཉོན་མོངས་པ་404ཡོད་པར་གསུངས་སོ། འོ་དེ་ཚོ་དྲངས་ཏེ་ནི་གང་ག་སྤང་བྱ་ཤ་སྟག་རེད་བ། སྤང་དགོས་བྱ་ཤ་སྟག་རེད་དེ། དེ་ལྟར་བླ་མ་ལྷ་ཚོགས་རྣམས་ལ་ཕྱི་ནང་གསང་བའི་དེ་ཁོ་ན་ཉིད་ཀྱི་མཆོད་པ་དང་རང་ཉིད་ཀྱི་ལུས་ཀྱི་བྲན་དུ་འབུལ་བ་ནི་རྒྱུད་སྡེ་རྣམས་ནས་གསུངས་པ་ལྟར་རྒྱུད་དོན་བསྡུས་པ་བླ་མ་50པ་ལས་ཟེར། བླ་མ་50པ་ལས་དེ་གསུངས་པ་རེད། དངོས་གྲུབ་སློབ་དཔོན་རྗེས་འབྲང་ཞིང་། རྡོ་རྗེ་འཛིན་པ་ཉིད་གསུངས་པ། ཤེས་ནས་དངོས་པོ་ཐམས་ཅད་ཀྱིས། བླ་མ་ཡོངས་སུ་མཉེས་པར་བྱ། མི་ཟད་དེ་ཉིད་འདོད་པ་ཡི། ཅུང་ཟད་ཡིད་འོང་གང་དང་གང་། ཤིན་ཏུ་ཁྱད་པར་བརྗོད་པ་ཉིད། དེ་དང་དེ་ནི་བླ་མ་འབུལ། འོ་དེ་དེ་གསུངས་ཡོད་རེད་བ། ལམ་རིམ་ཆེན་པོ་ནས་དེའི་ཚིག་དེ། ཅུང་ཟད་ཡིད་འོང་གང་དང་གང་ཟེར། སོ་སོ་ལ་དཔེར་ན་ཅ་ལག་གཉིས་ཡོད་པ་ཡིན་ན་ཅ་ལག་ཡག་དེ་བླ་མ་ལ་ཕུལ། སྡུག་པ་དེ་སོ་སོ་ལོངས་སྤྱོད་དགོས་རེད། ཤིན་ཏུ་ཁྱད་པར་དུ་གྱུར་པ་དེ་ཕུལ་དགོས་རེད། བླ་མ་གིས་ནི་ཡག་དེ་ལ་མ་མཉེས་བྱས། ཞན་པ་དེ་ལ་མཉེས་པ་ཡིན་ན་དེ་ཡི་སྐྱོན་ཡོད་མ་རེད། བླ་མའི་སྒོ་ནས་ནི་ཟང་ཟིང་ཕྲན་བུ་ཅིག་ལ་མི་བལྟ་བྱས་ཆོས་རྐྱང་རྐྱང་ལ་བལྟ་བསྡད་མཁན་ཅིག་དགོས་རེད། སློབ་མའི་ངོས་ནས་ནི་རང་གི་ཚོགས་བསགས་ཡི་ཆེད་དུ་ག་ཚོད་བྱུང་བྱུང་ཅིག་དེ་བྱེད་དགོས་རེད། འོ་དེ་ལམ་རིམ་ཆེན་མོ་འདི་གསུངས་པ་རེད། དེ་དང་དེ་ནི་བླ་མ་འོས། དེ་རྗེས་སངས་རྒྱས་ཐམས་ཅད་ལ། རྟག་ཏུ་དགྱེས་པ་ཉིད་དུ་འགྱུར་ཟེར། འོ་དེ་བླ་མ་ལ་ཕུལ་བ་ཡིན་ན་རྟག་ཏུ་སངས་རྒྱས་ཐམས་ཅད་ལ་དགྱེས་པ་རེད། དེ་ཕུལ་བསོད་ནམས་ཚོགས་ཡིན་ཏེ། ཚོགས་ལས་དངོས་གྲུབ་མཆོག་ཏུ་འགྱུར་ཟེར། ཞེས་རྒྱུ་མཚན་དང་བཅས་པ་གསུངས་ཤིང་གསང་བ་གྲུབ་པ་ཡང་དངོས་པོ་ཀུན་གྱི་སློབ་དཔོན་ལ། ཇི་སྲིད་མཉེས་པར་གྱུར་པ་དུ། ལུས་ངག་ཡིད་ཀྱིས་བསྟོད་པ་རུ། དུས་ནི་རིང་པོ་མཉེས་བྱས་པས། སློབ་མ་ཤིན་ཏུ་དྲི་མེད་པས། དེ་ཉིད་ཡང་དག་རབ་བགྱིས་ནས། བླ་མའི་ཞབས་ཀྱི་བཀའ་དྲིན་གྱིས། དེ་ནི་གེགས་མེད་ཐོབ་གྱུར་པ། ཞེས་དང་། ཐབས་ཤེས་གྲུབ་པ་ལས་ཀྱང་། ཤིན་ཏུ་གུས་པས་དུས་གསུམ་དུ། ཞབས་ལ་སྤྱི་བོས་ཕྱག་བགྱི་ཞིང་། རང་གི་ལུས་ལ་ལྟོས་མེད་པར། མཎྜལ་སྔོན་འགྲོས་མཆོད་པར་བྱ། དེ་ནས་བླ་མའི་བཀའ་དྲིན་གྱིས། དུས་གསུམ་སངས་རྒྱས་ཀྱིས་གསུངས་པའི། དེ་ཉིད་དམ་པ་འགལ་མེད་པ། སློབ་མ་ཡིས་ནི་ཐོབ་པར་འགྱུར། ཞེས་སོགས་རྒྱུད་དང་གྲུབ་ཆེན་གྱི་གཞུང་མཐའ་དག་ནས་བླ་མ་ལ་མཆོད་པ་འབུལ་ཚུལ་དེ་ལྟར་བྱས་ན་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་མྱུར་དུ་ཐོབ་པར་གསུངས་སོ་ཟེར། ཨ་ཙི་ཅིག་བྱས་ནས་དཔེར་ན་རྗེ་བཙུན་མི་ལ་ཡང་མར་པ་ལོ་ཙཱ་བ་སྐུ་མདུན་ལུས་ངག་ཡིད་གསུམ་ཐོག་མར་ཕེབས་རེད་བ། དེ་ནས་རྟེན་འབྲེལ་བསྒྲིགས་བྱས་ནས་སྐུ་ཚེ་དེ་ལ་ཟུང་འཇུག་གི་གོ་འཕང་བརྙེས་པ་རེད། ང་ལུས་ངག་ཡིད་གསུམ་བླ་མ་མར་པ་ལ་ཕུལ་གྱི་ཡིན་ཟེར་ནས་ཐོག་མ་དེ་བྱས་པ་རེད་བ། དེ་དེ་སྐོར་ལ་རྟེན་འབྲེལ་བཟང་ངན་རྣམ་པ་སྣ་ཚོགས་ཀྱིས་བསྒྲིགས་འདུག་བ། འོ་དེ་རྟེན་འབྲེལ་བཟང་ཤོས་བཟང་ཤོས་དེ་ལུས་ངག་ཡིད་གསུམ་ཕུལ་བ་དེ་རེད། ཟངས་སྟོང་པ་ཅིག་ཕུལ་བ་དེ་ཡིན་ན་ཨ་ནི་རྟེན་འབྲེལ་ངན་པ་ཅིག་བསྒྲིགས་པ་རེད། ཟངས་སྟོང་པ་མི་ཕུལ་བ་དེ་ཡིན་ན་ཨ་ནི་སྐུ་ཚེ་དེ་ལ་འཚོ་བ་དཀོན་པོ་བྱུང་ཡ། འཚོ་བ་ལ་དཀའ་ངལ་ཞེ་དྲག་སྟེར་དགོས་ཡ་དེ་ཚོ་དྲངས་ཏེ་ཨ་ནི་ཟངས་སྟོང་པ་ཅིག་ཕུལ་བ་ཡིན་ཟེར་དེ་བྱས་པས། ལུས་ངག་ཡིད་གསུམ་ཕུལ་བ་དེ་ཡིན་ན་ཚེ་གཅིག་ལ་ཟུང་འཇུག་གི་གོ་འཕང་སྒྲུབ་ཡ་དེ་རེད། འོ་དེ་འདྲ་ཅིག་ང་རང་ཚོ་མི་ལ་གི་རྣམ་ཐར་ནང་ཡོང་བ། ཞེས་གསུངས། རྒྱུད་དང་གྲུབ་ཆེན་གྱི་གཞུང་མཐའ་དག་ནས་བླ་མ་ལ་མཆོད་པ་འབུལ་ཚུལ་དེ་ལྟར་བྱས་ན་ཕྱག་རྒྱ། དེ་ནས་མཚམས་དེར་བྱ་གདོང་དང་སྔགས་གདོང་བརྫིས་པར་གསུངས་པས། དེ་ཡི་ཚུལ་ནི་བླ་མ་ལྷ་ཚོགས་རྣམས་གསལ་བར་དམིགས་ལ་སྐྱབས་འགྲོ་ཐུན་མོང་བ་མིན་པ་སྔོན་དུ་བཏང་ནས་དམིགས་པ་དམ་བཅའ་ཅན་དང་འཇུག་ལྡོག་ལེགས་པ་ཟེར། ད་དེ་བཞག་དགོས་ལ། ཨ་ནི་སྤྱོད་པ་རྩ་བ་དེ་ཅི་ཀློག་ཟེར་བྱེད་དགོས་འདུག་རྩ་བ་དེ་ཡང་མ་ཀློག་ན་རྩ་བ་དེ་ལས་འགྲོ་གི་རེད། འོ་དེ་མཆོད་པ་ཟེར་བ་དེ་ཚོ་དྲངས་ཏེ་ཚར་བ་བྱས། ད་དེའི་གཤམ་དེ་ན་སྡོམ་བཟུང་བྱ་བ་དེ། མཆོད་པའི་ཡན་ལག་ཁོངས་སུ་བསྡུས་ཏེ་གི། བཤགས་པའི་ཡན་ལག་ཁོངས་སུ་བསྡུས་ཏེ་གི་སྡོམ་བཟུང་བྱས། འོ་དེ་བླ་མཆོད་ཀྱི་རྩ་བ་དེ་ཅི་ཀློག་ནས་རྩ་བ་གི་ཁྲིད་དེ་ཡང་མ་ཀློག་ན་ཁོ་འགྲིག་གི་མེད་པ་བཞིན། རྩ་བ་གང་ག་འགྲོ་རྒྱུ་འགྲོ་ཚར་དེ་ཡང་ཁོ་ཅི་མ་ཀློག་ན་འགྲིག་གི་མེད། ཡ་དེ་མི་ཆོག་ཡིན་ན་ཁྲུ་ཚ་ཤ་དེ་ཁ་ཚང་ལྟ་རྒྱུ་ཞིག་ད་དེ་ངོ་ཏོ་བྱེད་ཀྱི་ནི། མཆོད་པ་འབུལ་བ་ནི། མཆོད་པའི་འཁོར་གསུམ་པོ་རྣམ་པར་མི་རྟོག་པ་བདེ་སྟོང་དབྱེར་མེད་ཀྱི་བདག་ཉིད་དུ་རྒྱས་བཏབ་ནས་འབུལ་བ་ནི། བདེ་སྟོང་དབྱེར་མེད་ཀྱི་བདག་ཉིད་དུ་རྒྱས་བཏབ་ནས། ད་མཆོད་པ་ག་རེ་ཕུལ་བ་ཡིན་ནའི་བདེ་སྟོང་དབྱེར་མེད་ཀྱི་བདག་ཉིད་དུ་ཕུལ་དགོས་རེད་ཟེར། ཧོ་དེ་རྒྱས་བཏབ་བྱས་ནས་ཕུལ། དེ་ནས་སྐྱབས་མགོན་རྗེ་བཙུན་བླ་མ་འཁོར་བཅས་ལ། སྣ་ཚོགས་མཆོད་སྤྲིན་རྒྱ་མཚོ་འབུལ་བ་ནི། ཀུན་ལས་རིན་ཆེན་འོད་འབར་སྣང་བ་ལས། དག་བྱེད་བདུད་རྩིའི་ཆུ་ཤེལ་དེ་བཞིན་འབབ་ཟེར་ཏེ་ཆུ་བཞི་པོ་དེ་ཕུལ་བའི་ཆེད་བྱས། ད་སྡོང་བུ་སིལ་མ་དྲི་བ་སྤུས་ལེགས་པ། མཛེས་པའི་མེ་ཏོག་ས་དང་བར་སྣང་གང་ཟེར་ཏེ་མེ་ཏོག་ཕུལ་བའི་དེ་བྱས། སྡོང་བུ་མེ་ཏོག་གི་སྡོང་བུ་ཡིན་ན་འདྲ། སིལ་མ་ཡིན་ན་འདྲ། མེ་ཏོག་ཕྲེང་བ་ལས་བརྒྱུས་བཞག་མཁན། འོ་དེ་ཚོ་དྲངས་ཏེ་ཕུལ་ཡིན་པ་རེད། མཛེས་པའི་མེ་ཏོག་ས་དང་བར་སྣང་གང་བྱས། དྲི་ཞིམ་སྤོས་ཀྱིས་བདུགས་པ་བཻ་ཌཱུརྱ་ཟེར། ཁ་དོག་དེ་བཻ་ཌཱུརྱའི་མདོག་ལྟ་བུ། སྤོས་ཀྱི་དེ་ནས་དུ་བ་དེ་ཁ་དོག་དེ་ཡིན་ན་ནི་བཻ་ཌཱུརྱའི་མདོག་ལྟ་བུ། དབྱར་སྐྱེས་སྔོན་པོ་ཟེར། དབྱར་སྐྱེས་ཟེར་དེ་སྤྲིན་ལ་ཟེར་གྱི་ཡིན་པ་རེད། སྤྲིན་གྱི་ལྷ་ལམ་འཁྲིགས་ཟེར། འོ་དེ་ལྟ་བུ་དེ་ནས་ལྷ་ལམ་ཐམས་ཅད་བས་ནམ་མཁའ་ཐམས་ཅད་གང་ག་འཁྲིགས་ཏེ་ཁེངས་པ་དེ་འདྲ་ཞིག་ཕུལ། ཉི་ཟླ་ནོར་བུ་རང་འབར་སྒྲོན་མེའི་ཚོགས་ཟེར། ཉི་མ་དང་ཟླ་བ་དང་ནོར་བུ་གི་འོད། སྒྲོན་མེ་གི་ཚོགས། འོ་དེ་འདྲ་ཅིག་འོད་ག་ཚོད་གསལ་གསལ་ཕུལ་ན། ང་རང་ཚོ་ནོར་བུའི་འོད་ཕུལ་ནའི་འགྲིག་གི་རེད། གློག་གི་འོད་ཕུལ་ནའི་འགྲིག་གི་རེད། མཆོད་མེ་ཟེར་དེ། སྟོང་གསུམ་མུན་སེལ་འོད་ཟེར་ཙིང་ག་དགུ་ཟེར། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཚང་མུན་པ་ཚང་མ་ཐམས་ཅད་སེལ་བ། དེ་ལྟ་བུ་གང་པོ་ཙན་དན་གོང་བུ་དྲིལ་དགུ་པས་ཟེར། སྤོས་ཆུ་ཚུལ་ཆེན་ཁོང་ཡང་བཀོད་ནས་མཆོད། བཀོད་ནས་ཁྱེར་ཟེར། ད་དེ་དྲི་ཆབ་ཕུལ་བ་དེ་བྱས། རོ་བརྒྱ་བཅུད་ལྡན་བཟའ་བཅའ་བཏུང་བ་དང་། ལྷ་དང་མི་ཡི་ཞལ་ཟས་ལྷུན་པོ་སྤུངས་ཟེར། ཞལ་ཟས་ཕུལ་བ་བྱས། སྣ་ཚོགས་རོལ་མོ་བྱེ་བྲག་མཐའ་ཡས་པས། འབྱུང་བ་སྟོང་ཉིད་ཀྱི་འོད་ས་གསུམ་འགེངས་ཟེར། ས་གསུམ་ཚང་མ་ཐམས་ཅད་ནི་སྒྲ་ཡིས་འགེངས་ཏེ་ཁྱེར་ཏེ་ན། གཟུགས་སྒྲ་དྲི་རོ་རེག་བྱ་སྤོས་ཟེར་བས་ཟེར། ད་གཟུགས་རྡོ་རྗེ་མ་དང་སྒྲ་རྡོ་རྗེ་མ་དང་དྲི་རྡོ་རྗེ་མ་རོ་རྡོ་རྗེ་མ་རེག་བྱ་རྡོ་རྗེ་མ་ལ་སོགས་པ་དེ་ཚོ་གིས་རང་རང་གི་ཕྱག་མཚན་འཛིན་བྱས་ནས་མེ་ལོང་ངོས་གཉིས་པ་དང་པི་ཝང་སྔོན་པོ་དང་འོ་དེ་འདྲ་བས་ཁྱེར་བྱས་ནས་ཕེབས་ཏེ་ཁྱེར། ཕྱི་ནང་འདོད་ཡོན་ལྔ་མོ་ཁྱོད་ཀ་ཆུ་ཟེར། ཕྱི་ནང་འདོད་ཡོན་ཟེར་ཏེ་ཕྱིའི་འདོད་ཡོན་ལྔ། ནང་གི་འདོད་ཡོན་ལྔ་ད་གིན་དེ་ཟེར་དུས་འོ་དེ་ཚོ་དྲངས་ཏེ། བྱེ་བ་ཕྲག་བརྒྱ་གླིང་བཞི་བློན་པོ་ཆེ། རིན་ཆེན་བདུན་དང་ཉེ་བའི་རིན་ཆེན་དང་། ཀུན་དགའ་བྱེད་པའི་སྣོད་བཅུད་ཕུན་སུམ་ཚོགས། ལྷ་མིའི་ལོངས་སྤྱོད་འདོད་དགུའི་གཏེར་ཆེན་པོ། དོན་ཡོད་གསེར་གྱི་ཕུད་ཀྱང་ཞིག་གིས། སྐྱབས་མགོན་ཐུགས་རྗེ་དེ་ལ་དབུལ་བར་བགྱི་ཟེར་ཏེ་མཎྜལ་ཕུལ་བ་དེ་བྱས། ད་སྒྲུབ་པའི་མཆོད་པ་ཕུལ་བ་དེ་ཡིན་ན། དངོས་བཤམས་ཡིད་སྤྲུལ་ཡེ་ཤེས་རྒྱ་མཚོའི་ངོས་སུ། སྲིད་ཞིའི་རྣམ་དཀར་ཇི་སྙེད་དགེ་ཚུལ་གྱིས། མཆོད་རྫས་ཀྱིས། སྲིད་ཞིའི་རྣམ་དཀར་ལེགས་འོང་མཆོད་རྫས་ཀྱིས། བདག་དང་བཅས་པའི་ཀུན་གྱི་ཡིད་འཕྲོག་ཅིང་། ཇི་ལྟར་འཇིག་རྟེན་ལས་འདས་རང་བཞིན་གྱིས། སྒོ་གསུམ་དགེ་བའི་མེ་ཏོག་ཅི་ཡང་བཀྲ། ཀུན་བཟང་མཆོད་པའི་དྲི་བཟང་འབུམ་སྤྲོ་ཞིང་། ལྷག་བསམ་རིགས་ངན་རྣམ་ལྔ་སྒྲིབ་མཛད་པའི། དགའ་ཚལ་རྗེ་བཙུན་བླ་མ་མཉེས་བྱེད་པའི། གུར་གུམ་མདངས་ལྡན་བཟང་པོའི་དྲི་ངད་ཅན། རོ་བརྒྱ་པད་ཚལ་བརྒྱ་ཕྲག་གཏོང་བ་དང་། ལྕགས་ཀྱུ་ལྔ་དང་སྒྲོན་མ་ལྔ་ལ་སོགས། བརྒྱ་སྟོང་འབར་བའི་བདུད་རྩིའི་རྒྱ་མཚོས་མཆོད་ཟེར། འོ་བརྒྱ་སྟོང་འབར་བྱེད་ཅེས་བྱས་ནས་བརྒྱ་ཆ་དེ་ཡིན་ན་ནང་མཆོད་ཀ་ལའི་ནང་ལ། བརྒྱ་སྟོང་འབར་ཚོགས་ཀྱིས་བྱིན་གྱིས་བརླབས་པ་ལ་བརྟེན་ནས་བླ་མ་ལྷ་ཚོགས་ལ་ཕུལ་བ་རེད་ཟེར་ཡིན། ཡིད་འོང་ལང་ཚོ་དཔལ་མཛེས་60་བཞད། འདོད་པའི་སྒྱུ་རྩལ་ལ་དགའི་ལུས་ཕྲ་མ། ཞིང་སྐྱེས་ལྔ་སྐྱེས་ལྷན་སྐྱེས་ཕོ་ཉ་ཚོགས། མཛེས་སྡུག་སྒྱུ་མའི་ཕྱག་རྒྱ་རྣམ་འཇོམས་པའི་ཟེར། འོ་ད་ཕོ་ཉ་གསུམ་ཕུལ་བའི་དུས་བྱས། འདི་དག་ལྷན་སྐྱེས་བདེ་བའི་ཡེ་ཤེས་ཀྱིས། ཆོས་ཀུན་རང་བཞིན་སྤྲོས་དང་བྲལ་བའི། དབྱེར་མེད་རང་གྲོལ་སྨྲ་བསམ་བརྗོད་ལས་འདས། དོན་དམ་བྱང་ཆུབ་སེམས་ཀྱི་མཆོད་ལ་འབུལ་ཟེར། དེ་ཁོ་ན་ཉིད་ཀྱི་མཆོད་པ་ཟེར་དེ་བྱས། ཉོན་མོངས་404་ནད་འཇོམས་པའི། བཟང་པོ་སྨན་གྱི་བྱེ་བྲག་སྣ་ཚོགས་དང་། ཆོས་ཉིད་ཀྱི་ཆར་ཟླ་བྲལ་འབེབས་ལ། ནམ་མཁའ་ཇི་སྲིད་འབངས་སུ་བཟུང་དུ་གསོལ་ཟེར་དེ། བདག་ཉིད་བྲན་དུ་ཕུལ་བར་བྱེད། ཞེས་ཕྱི་དང་གསང་བ་དེ་ཁོ་ན་ཉིད་ཀྱི་མཆོད་པ་དང་། སྨན་དང་བདག་ཉིད་བྲན་དུ་འབུལ་བའི་ནང་སྨྲས་པ་དང་བཅས་པའི་སྒོ། དེ་རྗེས་དམ་པའི་ཆོས་ཉིད་ཀྱིས་ནི་འདི་བཞེས་ཤིག། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་ཡི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་ནས་ཉམས་སུ་བླང་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིགས་པ་རྣམས་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ནི། དུས་གསུམ་གྱི་རྒྱལ་བ་ཐམས་ཅད་ཀྱི་གཤེགས་ཤུལ། རྒྱ་བོད་ཀྱི་མཁས་གྲུབ་དམ་པ་རྣམས་ཀྱི་ཐུགས་དམ་གྱི་མཐིལ། འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ། གྲུབ་མཆོག་དྷརྨ་བཛྲ་འོད་ཟེར་གྱི་བཀའ་སྲོལ། སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་ཀྱི་ས་མྱུར་བ་ཉིད་དུ་འགྲུབ་པར་བྱེད་པའི་ཟབ་མོ་བླ་མའི་རྣལ་འབྱོར་དེ་ཉིད་གང་ཤེས་པར་བྱ་བའི་ཆོས་སོ། དེ་ལ་ཡང་ས་བཅད་ཀྱི་དབང་དུ་བྱས་ན་སྡོམ་པའི་ཁུངས་བཤད་པ། སྡོམ་པའི་ཆེ་བ་བཤད་པ། སྡོམ་པ་ཇི་ལྟར་ཉམས་སུ་ལེན་ཚུལ་བཤད་པ་དང་གསུམ་ཡོད་པས། དང་པོ་གཉིས་པོ་དེ་སོང་ཟིན། སྡོམ་པ་ཇི་ལྟར་ཉམས་སུ་ལེན་པའི་ཚུལ་དེ་ལ་ཡང་དེ་ནི་སྔོན་འགྲོ་བཤད་པ་དང་དངོས་གཞི་བཤད་པ་གཉིས་ཡོད་པས། དང་པོ་སྔོན་འགྲོ་དེ་ལ་དེ་ནི་སྤྱི་ཡི་སྔོན་འགྲོ་དང་ཁྱད་པར་ཅན་གྱི་སྔོན་འགྲོ་ཟེར་གཉིས་སོང་ཟིན་པས་བྱས། དངོས་གཞི་ཇི་ལྟར་བཤད་པ་དེ་ལ་ཡང་དེ་ལ་བླ་མ་ལྷ་ཚོགས་ཀྱི་ཚོགས་ཀྱི་ཞིང་དུ་ནི་སྤྱན་དྲངས་པ་དང་དེ་ལ་མཆོད་པ་ཕུལ་བས། དེ་ནས་ཕྱི་ནང་གསང་བའི་དེ་ཁོ་ན་ཉིད་ཀྱི་གསོལ་བ་རྩེ་གཅིག་ཏུ་འདེབས་པ། ལམ་ཡོངས་རྫོགས་ལ་བཤར་སྒོམ་གྱི་ཚུལ་དུ་གྱེན་ལོག་ཞུ་བ། དེ་ཚོ་བཞི་བྱས། ད་དེའི་ནང་ནས་གཉིས་པ་མཆོད་པ་ཕུལ་བའི་ཡན་ལག་ཟེར། ད་དེ་ལ་ཡང་ཕྱག་འཚལ་བ་དང་མཆོད་པ་ཕུལ་བ། ད་དེའི་རྗེས་སུ་ནི་བཤགས་པའི་ཡན་ལག་ཟེར། འོ་དེ་ཚོ་ཡིན་པ་རེད། དེ་ཡིན་ཙང་མཆོད་པ་ཕུལ་བའི་ཡན་ལག་དེ་ལ་ཁ་སང་ཟེར་ནང་བཞིན་བྱས་ནས་མཆོད་པ་དེ་ལ་དེ་ནས་ཕྱི་བུམ་དབང་དང་འབྲེལ་བའི་མཆོད་པ། ནང་གསང་དབང་དང་འབྲེལ་བའི་མཆོད་པ། གསང་བའི་ཤེར་དབང་དང་འབྲེལ་བའི་མཆོད་པ། དེ་ཁོ་ན་ཉིད་གསང་དབང་རིན་པོ་ཆེ་དང་འབྲེལ་བའི་མཆོད་པ་ཟེར་དེ་ཚོ་བཞི་བྱས། ད་ཕྱི་བུམ་དབང་དང་འབྲེལ་བའི་མཆོད་པ་དེ་ལ་ཆུ་བཞི་འབེབས་པ་དང་ཉེས་སྤྱོད་ལྔ་འབེབས་པ། དེ་ནས་འདོད་ཡོན་ལྔ་འབེབས་པ་ཟེར་དེ་ཚོ་མཆོད་པ་ཕུལ་ཏེ་ཚང་མ་དང་ཚར་བྱས། ད་ཆུ་བཞི་འབེབས་པ་དེ་ཡང་བླ་མ་མཆོད་པ་རྩ་གཞུང་ན་ཡོད་པ་ནང་ནི་ཚིག་བཞི་པོ་དེ་གིས་ནི་དེ། ཆུ་བཞི་ཚང་མ་དང་བཅས། མཆོད་ཡོན་ཞལ་ཟས། ཞལ་ཟས་བཅས་བསང་གཏོར་བཅས། འདི་བཞི་པོ་དེ་བཅས། ད་ཉེས་སྤྱོད་ལྔ་འབེབས་པ་དེ་ལ་ཕྱི་ཡི་ཉེས་སྤྱོད་ལྔ་དང་ནང་གི་ཉེས་སྤྱོད་ལྔ། ཕྱི་ཡི་ཉེས་སྤྱོད་ལྔ་དེ་ལ་ནི་མེ་ཏོག་དང་བདུག་སྤོས་དང་ཞལ་ཟས་དང་རོལ་མོ། དེ་ནས་དེ་ཚོ་དྲངས་ཏེ་བཅས། དེ་ནས་ག་རེ་ཟེར་དགོས་ཡིན་ན་ནང་གི་ཉེས་སྤྱོད་ལྔ་དེ་ལ་གསང་བ་འདུས་པ་ནས་བཤད་ནང་བཞིན་བྱས་ནས་གསང་བ། འཁོར་ལོ་ཨིནྡྲ་ནཱི་ལ་དང་ཤིན་ཏུ་སྔོ་བའི་རྡོ་རྗེ་བུང་བ་ཡིས། བསྐྱོད་པའི་པདྨ་ལས་སྐྱེས་མེ་ཏོག་དམར། མི་བསྐྱོད་རྡོ་རྗེ་ལྷ་ཚོགས་མཉེས་ཕྱིར་འབུལ་ཟེར་བ་དང་བཅས་ནས། རྩ་འཁོར་བཞི་པོ་དེ་ལ་སྦྱར་བྱས་ནས་ཕུལ་ཡས་དེ། ནང་གི། དེ་ལ་ནི་གཟུགས་སྒྲ་དྲི་རོ་རེག་བྱ་དཔལ་འཛིན་པའི། ཕྱི་ནང་འདོད་ཡོན་ལྔ་མཆོད་པར་གྱུར་ཟེར་ཏེ་ཕྱི་ཡི་འདོད་ཡོན་ལྔ་བྱས། ནང་གི་འདོད་ཡོན་ལྔ་ཟེར་ཡས་དེ། པདྨ་ཅན་དང་དུང་སྐྱོང་མ་དང་གླང་པོ་ཆེ་དང་། གླང་པོ་ཆེ་མ་དང་རི་དྭགས་ཅན་མ་ཟེར། འོ་དེ་ཅན་གྱི་ཕྱག་རྒྱ་བཞི་པོ་དེ་གིས་ནི། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེ་ཚོ་སྤྲུལ་བྱས་ནས་ཡར་ཕུལ་ཡས་དེ་ལ་ནང་གི་འདོད་ཡོན་ལྔ་ཟེར། འོ་དེ་ཚོ་དྲངས་ཏེ་ང་ཚོ། རྒྱུད་ཀྱི་རྒྱལ་པོ་མཆོག་དཔལ་གསང་བ་འདུས་པ་དང་། འོ་ད་ག་ནང་རྒྱུད་ཀྱི་རྒྱལ་པོ་མཆོག་དཔལ་འཁོར་ལོ་སྡོམ་པ་ནས་བཤད་པའི། མཆོད་པའི་གི་ད་ཕྱི་ནང་གི་མཆོད་པ་ཟེར་ཡས་དེ་ཡིན་པ་རེད། ཕྱི་ནང་གི་མཆོད་པ་ཟེར་གྱི། ད་ ད་དེའི་ཁ་ཐུག་ནང་གི་མཆོད་པ་སྤེལ་ཁ་ཐུག་དེ་ནི་ང་ཚོ་ལག་པ་གི་ཕྱག་རྒྱ་ལ་སོགས་པ་གང་ཡང་མི་བྱེད་པ་བྱེད་བྱས་ནས་ནི། གཙོ་བོ་དམིགས་པ་བྱེད་བྱས་ནས་ནི་ཡ། ཕྱི་ཡི་ནི་ཉེས་སྤྱོད་ལྔ་དང་འདོད་ཡོན་ལྔ་ལ་སོགས་པ་ཚོ་ཕུལ་དུས་སྐབས་ལ་ནི་ལག་པ་གི་ཕྱག་རྒྱ་བྱེད་ཡ། ཨ་ཏོ་སུ་ཡིན་པ་རེད། ད་དེ་ལ་ཡང་དེ་ནི། ང་ཚོ་ནང་རྒྱུད་ཡོངས་གྲགས་བྱས་པ་ཡིན་ན་དེ་ནི་རྒྱལ་སྲིད་སྣ་བདུན། དེ་ད་ག་ནང་བཞིན་བྱས་ནས་རིན་པོ་ཆེ་རྡོ་གཅིག་རྒྱལ་མཚན་གཅིག་བ་དན་བྱས། བླ་རེ་བྱས། དེ་འདྲ་ཕུལ་ཡས་དེ་བླ་མ་མཆོད་པ་རྒྱས་པ་ནང་དུ་དབང་དེ་ནང་བཞིན་བྱས་བྱས་ནས་སྤྱིར་བཏང་གི་ང་ཚོ་བླ་མ་མཆོད་པ་མདོར་བསྡུས་དེ་འདོན་ཏེ་ཕུལ་ཆོག་གི་རེད། གསང་བ་འདུས་པ་མདུན་བསྐྱེད་ནང་ལ་ཡང་ད་ག་ཡོད་རེད་ལ། བདེ་མཆོག་གི་མདུན་བསྐྱེད་ནང་ལ་ཡང་ད་ག་ཡོད་རེད། འདི་ནས་དང་པོ་དེ་ནས་ག་རེ་ཟེར་དགོས་ཡིན་མིན་ན། རིན་པོ་ཆེ་རྡོ་ཟེར་མཁན། རིན་པོ་ཆེ་རྡོ་ཟེར་མཁན་དེ་ཕུལ། རིན་པོ་ཆེ་རྡོ་ཟེར་མཁན་དེ་ཁ་ཐུག་སླེབས་དུས་ཁོ་ནང་རྒྱུད་ང་རང་ཚོ་ཕྱག་ལེན་དེ་ཡིན་ན་དྲིལ་བུ་རྡོ་རྗེ་དེ་མར་བཞག་བྱས་ནས། དྲིལ་བུ་རྡོ་རྗེ་མར་བཞག་བྱས་ནས་ལག་པ་སྟོང་པ་བྱས་བྱས་ནས་པད་སྐོར་གྱི་ཕྱག་རྒྱ་སྔོན་དུ་བསྒོས་ནས་ནི་རྡོ་དང་། རྒྱལ་མཚན་དང་བ་དན། རྒྱལ་མཚན་དང་བ་དན་གཉིས་པོ་དེ་མཉམ་དུ་ཕུལ་གྱི་རེད་པ། དེ་བླ་རེ་བྱས། འོ་དེ་གསུམ་པོ་དེ་ཕུལ་དེ་ན། དྲིལ་བུ་རྡོ་རྗེ་ལག་ནས་མ་འཁྱེར་བ་རེད། ཉེས་སྤྱོད་ལྔ་དང་འདོད་ཡོན་ལྔ་ལ་སོགས་པ་དེ་ཚོ་ཡིན་ན་དྲིལ་བུ་རྡོ་རྗེ་དང་འོ་དེ་ཚོ་འཁྱེར་ཡས་དེ་ཡོད་པ་བྱས། ད་རིན་པོ་ཆེ་ང་རང་ཚོ་རྡོ་ཕུལ་དུས་སྐབས་ལ་ལག་པ་མཐེ་བོ་གཡོན་པ་དེ་ཡར་བྱས་ནས་རྡོ་གི་ཡུ་བ་བཟོ་ལྟ་འདྲ་བྱས། ལག་པ་མཐེ་བོ་གཡས་པ་དེ་ཡིན་ན་ནི་དབུ་རྡོ་བཟོ་ལྟ་འདྲ་བྱས་ནས་དེ་འདྲ་ཕྱག་རྒྱ་བྱས་ཏེ། རིན་པོ་ཆེ་རྡོ་ཟེར་མཁན་དེ་ཐུགས་སུ་ཕུལ་ཡིན་པ་རེད། ད་དེ་ཞོག་གོ་བ་དན་དང་རྒྱལ་མཚན་གཉིས་པོ་དེ་མཉམ་དུ་ཕུལ་དུས་སྐབས་ལ་ལག་པ་གཡོན་པ་དེ་ནི་ཁུ་ཚུར་བྱས་བྱས་ནས་ལག་པ་གཡས་པ་གིས་གྲུ་མོ་འོག་ལ་བཞག་བྱས། གྲུ་མོ་འོག་ལ་བཞག་བྱས་ནས་ནི་ཏོག་ཙམ་གཉིས་ཀ་མཉམ་དུ་ཡར་བཀྱགས་ནས་དང་པོ་ཏོག་ཙམ་བྱས་ནས་ནི་རྒྱལ་མཚན་བྱས། ནི་ཏོག་ཙམ་བྱས་ཏེ་དེ་སྐབས་ལ་བ་དན་བྱས་གཉིས་ཀ་གོ་ཆོད་པ་བྱས། ཨ་ནི་བླ་རེ་ཕུལ་ཡས་དེ་ཡིན་ན་ཏོག་ཙམ་བྱས་ནས་སྙིང་ག་ཁ་ཐུག་དེ་ནི་ཏོག་ཙམ་བླ་རེ་ཕོག་པའི་ཕྱག་རྒྱ་བྱེད་ཡ། འོ་ཏོག་ཙམ་བྱས་ཏེ་ང་ཚོ་དེ་གསུམ་པོ་དེ་རེད། དེ་ནས་དེའི་རྗེས་སུ་ང་ཚོ་འཁོར་ལོ་རིན་པོ་ཆེ་དང་ནོར་བུ་རིན་པོ་ཆེ་དེ་ཚོ་ཁ་སང་དེ་ནང་ལ་བཤད་འདུག་དེ་ཡིན་ནས་ཚིགས་བཅད་སྒོ་ནས་བཤད་ཡོད་མ་རེད་བ། འཁོར་ལོ་རིན་པོ་ཆེ་ཕུལ་དུས་སྐབས་ལ་ཙཀྲ་རཏྣ་ཟེར་ཏེ། འཁོར་ལོ་གི་མཚན་རེད་བ། ཨེ་ས་འཁོར་ལོ་དེ་ཏོག་ཙམ་ལག་པ་ཕྱི་ཐོག་ལོག་ནས་དེ་འདྲ་བྱས་ཏེ་ཡིན་ན་འཁོར་ལོ་གི་རྩིབས་དེ་མཚོན་གྱི་ཡིན་པ་རེད། འཁོར་ལོ་གི་རྩིབས་མཚོན། ལག་པ་ཕྱི་ཐོག་ལོག་བྱས་ནས་ཏོག་ཙམ་སྦྱར་ཡ་དེ། ཡང་ནོར་བུ་རིན་པོ་ཆེ་ཕུལ་དུས་སྐབས་ལ་ནོར་བུ་མིག་འདོན་པའི་བཟོ་ལྟ་འདྲ་བྱས་བྱས་ནས་ཏོག་ཙམ་ཕུལ། བདེ་མཆོག་གི་དེ་ནས་མདུན་བསྐྱེད་དེ་ཚོ་ནང་དེ་འདྲ་ཡོད་རེད། ད་ནི་ཡང་འགའ་ཞིག་འགའ་ཞིག་གིས་དེ་འདྲ་བྱས་བྱས་ནས་ལག་པ་མཛུབ་མོ་གཉིས་པོ་དེ་ཏོག་ཙམ་ཡར་བརྐྱངས་ནས་དེའི་ཁ་ཐུག་དེ་ཡང་ནོར་བུ་མིག་འདོན་གྱི། འོ་དེ་འདྲ་ཕུལ་ན་འགྲིག་གི་ཡིན་པ་རེད། བཙུན་མོ་རིན་པོ་ཆེ་ཕུལ་དུས་སྐབས་ལ་ཏྲིརཏྣ་ཟེར་ཏེ་ཏོག་ཙམ་བྱས་བྱས་ནས་ལག་པ་གཉིས་པོ་དེ་ཏོག་ཙམ་བྱས། མཛུབ་མོ་གཉིས་པོ་དེ་གོང་མོ་གི་ཚིགས་གསུམ་པ་དེ་ལ་བཅར་བྱས་ནས་ཏོག་ཙམ་ཕུལ་ཡས་དེ། བཙུན་མོ་རིན་པོ་ཆེའི་ཕྱག་རྒྱ་ཟེར་མཁན་དེ་ཡིན་པ་རེད། ད་ཏྲིརཏྣ་ཟེར་གྱི་རེད་པ་བཙུན་མོ་རིན་པོ་ཆེ་དེ། ད་དེའི་གཞུག་གུ་དེ་བློན་པོ་རིན་པོ་ཆེ་ཟེར་མཁན་དེ་རེད་པ། བློན་པོ་རིན་པོ་ཆེའི་ཕྱག་རྒྱ་ཕུལ་དུས་སྐབས་ལ་དེ་འདྲ་བྱས་ཏེ་བློན་པོ། འོ་དེ་ཏོག་ཙམ་བྱས་བྱས་ནས་མདུན་བསྐྱེད་དེ་ཚོ་ལ་དེ་འདྲ་ཡོད་རེད་དེ། ད་རེས་སང་ནང་བྱས་ནས་དེ་འདྲ་ཤ་སྟག་བྱེད་ཀྱི་འདུག་མ་གང་ག་དེ་འདྲ་ཤ་སྟག་བྱས་ཏེ། དེ་འདྲ་ཤ་སྟག་བྱས་ཏེ་ག་རེ་རེད་ཟེར་ན། ཚིག་ཁོ་རང་རང་གི་གོ་བ་དེ་ཡག་པོ་ཅིག་མ་ལེན་པ་བྱས་ཏེ་བྱས། ཧ་མ་ཅོ་ཅོ་དུ་ཆོ་ཡང་ནས་ཡང་དུ་དེ། བླ་མ་མཆོད་པ་བཀའ་ཁྲིད་དང་བདེ་མཆོག་གི་དེ་ཚོ་ཁ་ཐུག་དེ་ནང་ལ་དེ་འདྲ་དེ་འདྲ་རེད། དེ་འདྲ་བྱས་པས་དེ་ཁོ་རང་རང་དཔེ་ཆ་ནང་མཐུན་པ་རེད་ཟེར་དེ་འདྲ་དེ། ག་རེ་ཟེར་དགོས་ན་གོང་མོ་གཉིས་པོ་དེ་དང་མཐེ་བོ་ཆུང་གཉིས། མཐེ་བོ་ཆུང་གཉིས་ཡར་བཀྱག་དེ་འདྲ་བྱས་པ་ཡིན་ན་བློན་པོ་གི་ཞབས་ངོ་དེ་མཚོན་དགོས་རེད། ཞབས་ངོ་དེ་མཚོན། མཛུབ་གུ་གཉིས་མ་གཏོགས་ཡར་བཀྱག་རྒྱུ་ཡོད་མ་རེད། མཛུབ་གུ་ཏོག་ཙམ་དབུ་དེ་གོང་ཁ་ཡར་བཀྱག་ཡ་དེ་ཏོག་ཙམ་མ་འགྲིག་པ་རེད། ཁོ་རང་ཡིག་ཆུང་ཁོ་རང་རང་ནང་ལ་ག་རེ་རེད་ཟེར་ན། གོང་མོ་གཉིས་དང་ཐག་ཐག་བཞི་ཟེར་ཡོད་རེད་བ། གོང་མོ་གཉིས་དང་ཐག་ཐག་བཞི་ཟེར་དུས་སྐབས་ལ། ཨ་ནི། དེ་གང་ག་ཡར་བཀྱག་པ་ཡིན་ན་ཨ་ནི་གོང་མོ་གཉིས་དང་ཐག་ཐག་བཞི་ཟེར་དགོས་ཡོད་མ་རེད་པ། གོང་མོ་གཉིས་དང་གོང་མོ་གཉིས་མན་ཆད་ཨ་ནི་མཛུབ་གུ་ཐོག་མ་ཙམ་ཅིག་བརྐྱངས་ནས་ཟེར་གྱི་དགོས་ཀྱི་རེད་པ། གོང་མོ་གཉིས་དང་ཐག་ཐག་བཞི་ཟེར་ཏེ་བཞི་ཟེར་དགོས་ཡོད་དེ་ག་རེ་རེད་ཟེར་ན་གོང་མོ་གཉིས་གཉིས་བརྩིས། ཐག་ཐག་གཉིས་གཉིས་བརྩིས་པས་ནི་བཞི་ཆགས་ཀྱི་རེད་པ། འོ་དེ་ཡིག་ཆུང་ནང་ལ་དེ་ཡོད་རེད་པ། གོང་མོ་གཉིས་སྔ་རིས་ཆེན་པོ་ལས་ད་ག་ང་ཡོད་རེད། འོ་དེ་ཅིག་བྱས། ཨ་ལས་དེའི་རྗེས་སུ་གླང་པོ་རིན་པོ་ཆེ་ཟེར་མཁན་དེ་ང་ཚོ་གཞུང་འགའ་ཞིག་ལ་ཧ་ཏི་རཏྣ་ཟེར། ཧ་ཏི་ཟེར་ཡོད་རེད་པ། འགའ་ཞིག་འགའ་ཞིག་ལ་གཉྫ་རཏྣ་ཟེར་ཡོད་རེད་པ། དེ་གླང་པོ་ཆེ་ཡི་སྣ་སྒོ་མཚོན་པའི་ཆེད་དུ་ལག་པ་གཡོན་པ་དེ་ཁུ་ཚུར་བྱས་བྱས་ནས་ལག་པ་གཡོན་པའི་གྲུ་མོ་འོག་ལ་བཅུག་བྱས་ནས་ཏོག་ཙམ་བྱས་ཏེ་བྱས། རྟ་མཆོག་རིན་པོ་ཆེ་དེ་རྟ་མཆོག་གི་ནི་མགོ་དེ་མཚོན་ཡས་ཆེད་དུ། མཐེ་བོ་གཉིས་པོ་དེ་ཡར་བརྐྱངས་པ་ཡིན་ན་ཨ་ནི་རྟ་མཆོག་གི་རྣ་བ། རྣ་བ་གཉིས་པོ་དེ་མཚོན་ཡས་ཆེད་དུ་ཏོག་ཙམ་ཕུལ། ཡང་འཆི་བདག་རིན་པོ་ཆེ་ཟེར་མཁན་དེ་ཏོག་ཙམ་བྱས་བྱས་ནས་ད། བདེ་མཆོག་ལ་ཡིན་ན་ཨ་ནི་ག་རེ་ཟེར་དགོས་ཡིན་ན་ད་ལྟ་འཆི་བདག་རིན་པོ་ཆེ་མ་གཏོགས་གསུངས་མི་འདུག་བ། དེ་ཡིན་ན་ནང་གི་ཕྱག་མཛོད་ལྟ་བུ་ཅིག་རེད་ཟེར་ནས་ཁ་སང་ཁྲིད་ཡིག་ནང་འདུག་བ། ཕྱག་མཛོད་ལྟ་བུ་ཅིག་ཏོག་ཙམ་ཅིག་ཏོག་ཙམ། ཨ་ནི་འཇིགས་བྱེད་ལ་སོགས་པ་དེ་ཚོ་བྱོན་པ་ཡིན་ན་ཁཎྜ་ག་རཏྣ་ཟེར་གྱི་རེད་བ། དེ་ཟེར་དུས་སྐབས་ལ་མར་པ་རིན་པོ་ཆེ་ཕེབས་ཡ་དེ་ལ་མར་པ་རིན་པོ་ཆེ་ཕེབས་དུས་སྐབས་ལ་དེ་འདྲ་འདྲ་ཅིག་བྱས་པ་ཡིན་ན་དེ་འཇོང་དེ་གྲི་བྱས་རལ་གྲི་འཁྱེར་དེ་འཁྱེར། དེ་འཇོང་དེ་མདུང་འཁྱེར་བའི་མཚོན་བྱེད་བྱེད་ཀྱི་ནི། འོ་ད་ཟེར་གྱི་ནི་མར་པ་རིན་པོ་ཆེ་ཟེར། ཁོང་ཚོ་ཕེབས་ཏེ་རྒྱལ་སྲས་སྣ་བདུན་ལ་སོགས་པ་ཚོ་ཕེབས་ཏེ་ཡིན་ན་དེ་འདྲ་ཡིན་པ་རེད། ང་ཚོ་ཕྱག་རྒྱ་བྱེད་དགོས་བྱུང་སོང་ན། དེ་ནས་ནང་གི་འདོད་ཡོན་ལྔ་དང་ཉེར་སྤྱོད་ལྔ་ལ་སོགས་པ་ཚོ་ཕེབས་དུས་སྐབས་ལ་ཕྱག་རྒྱ་མི་བྱེད་པ་བྱས། འོ་ད་བྱེད་ཀྱི་ཡིན་པ་རེད། ད་དེ་ཡི་ཕྱི་བུམ་དབང་དང་འབྲེལ་བའི་མཆོད་པ་ཟེར། ད་ནང་ནས་གསང་དབང་དང་འབྲེལ་བའི་མཆོད་པ་ཟེར་ཡིན་ཏེ། ད་ཁ་སང་ཟེར་ནང་བཞིན་བྱས་ནས་ང་རང་ཚོ་བརྒྱ་ཆ་རབ་འབྱམས་དཔལ་ལྡན་བརྒྱ་ཆ་སྟོང་དབང་དང་ལྕགས་ཀྱུ་ལྔ་དང་སྒྲོལ་མ་ལྔ་ལ་སོགས་བརྒྱ་སྟོང་འབར་བའི་བདུད་རྩི་རྒྱ་མཚོས་མཆོད་ཟེར་དེ་ཡིན་ན། སྤྱིའི་བརྒྱ་ཆ་དེ་ཡིན་ན་ཕྱིའི་མཆོད་པ། ཕྱིའི་མཆོད་པ་ཡིན་པ་དེ་ང་ཚོ་ད་ལྟ་ཇ་མཆོད་དེ་ཚོ་ནང་ཡོད་པ་དེ་ཕྱིའི་མཆོད་པའི་ཁོངས་སུ་འགྲོ་གི་རེད། ད་ཤ་ལྔ་དང་བདུད་རྩི་ལྔ་ལ་སོགས་པ་དེ་ཚོ་བྱིན་གྱིས་བརླབས་ནས་བརྒྱ་སྟོང་འབར་གསུམ་བྱས་པ་ཡིན་ན། བརྒྱ་སྟོང་འབར་གསུམ་བྱས་པ་ཡིན་ན་ཨ་ནི་ནང་མཆོད་གོས་མཆོད་པ། ད་ནི་ང་རང་ཚོ་ནང་མཆོད་ནང་ལ་ཡིད་ཆེས་མི་ཆེས་ཇ་ཁུ། ཇ་ཁུ་བླུགས་མ་གཏོགས་ཆང་མ་བླུགས་ཡ་དེ། ཨ་ནི་དགའ་ལྡན་བཀའ་སྲོལ། བཀའ་སྲོལ་གྱི་ཕྱག་རྒྱ་ཆེན་པོ་གི་བཀའ་སྲོལ་དེ་ཡིན་ན་ནི། སོ་སོ་ཐར་པའི་བསྟན་པའི་རྩ་བའི་སོ་སོ་ཐར་པ་ལ་ནི་ཤིན་ཏུ་གཅེས་སྤྲས་སུ་བྱས་པ་རེད། དང་པོ་ཞེ་དྲག་བྱས། འོ་དེ་གི་ནི་ནང་མཆོད་ནང་ལ་ཡི་ཆང་བླུགས་མི་ཆོག་བྱས། ཇ་ཁུ་བླུགས་དེ་དེ་ཡིན་པ་རེད། གཞན་སྤྱིར་བཏང་ནི་རྒྱ་གར་གྲུབ་ཆེན་ལ་སོགས་པ་དང་། ང་རང་ཚོ་བོད་ཀྱི་ནི་གྲུབ་མཐའ་གཞན་དེ་ཚོ་ཡི་ཆང་བླུགས་ཀྱི་ཡིན་པ་རེད། ཆང་བླུགས་ཡ་དེ་ག་རེ་རེད་ཟེར་ན་ནང་མཆོད་ཁོ་རང་བྱིན་གྱིས་རློབ་ཡ་དེ་ཆང་བྱིན་གྱིས་རློབ་པ་རེད་པ། ཆང་བྱིན་གྱིས་རློབ་ཡིན་པ་རེད། བདུད་རྩི། ཡིན་ནའི་ང་རང་ཚོ་བདུད་རྩི་གི་ངོ་བོ་འགྱུར་ཐུབ་པ་ཡིན་ན་དེ་ཆང་བྱིན་གྱིས་རློབ་ནས་ཆང་འཐུང་པ་ཡིན་ནའི་སྐྱོན་ཡོད་མ་རེད། བདུད་རྩི་གི་ངོ་བོ་འགྱུར་མ་ཐུབ་ན། ཨ་ནི་རྨ་བྱ་གི་དུག་འཇོག་གི་རེད་དེ་བྱ་རོག་གི་དུག་འཇོག་གི་མ་རེད་པ། རྨ་བྱ་གི་དུག་ཟ་ནའི་ཁོ་ལ་ཕན་གྱི་རེད་མ་གཏོགས་ཁོ་གནོད་ཀྱི་མ་རེད་པ། ཨ་ནི་བྱ་གཞན་མ་དེ་འདྲ་གིས་ནི་དུག་བཙན་དུག་ཟ་བ་ཡིན་ན་ཤི་འགྲོ་གི་རེད་པ། ཁོ་ལ་ཕན་གྱི་མ་རེད་པ། དེ་ཡིན་ཙང་ཤ་ལྔ་དང་བདུད་རྩི་ལྔ་དང་བརྒྱ་སྟོང་འབར་གསུམ་བྱས་ནས་བྱིན་གྱིས་རློབ་ནས་དངོས་སུ་བྱིན་གྱིས་རློབ་ཐུབ་མཁན་དེ་འདྲ་ཡིན་མིན་ན། ཨ་ནི་ཆང་བླུགས་ན་ཡང་འགྲིག་གི་ཡིན་པ་རེད་ད། ཚོགས་མཆོད་ཡིན་ནའི་ཚོགས་མཆོད་དེ་ཚོ་བཞེས་པ་ཡིན་ནའི་སྐྱོན་མེད་པ་རེད། ང་རང་ཚོ་དེ་འདྲ་བྱིན་གྱིས་རློབ་མ་ཐུབ་པའི་སྐབས་སུ་ལས་དང་པོའི་གནས་སྐབས་སུ་སོ་སོ་ཐར་པ་ལ་གཅེས་སྤྲས་སུ་བྱེད་དགོས་པ་དེ་ཞེ་དྲག་གལ་ཆེན་པོ་རེད། སོ་སོ་ཐར་པ་དེ་གཙོ་བོ་རམ་དེ་བྱེད་དགོས་པ་རེད། ད་སོ་སོ་ཐར་པ་གཙོ་བོ་བྱེད་པའི་དེའི་ཐོག་ནས་ཨ་ནི་བྱང་སེམས་ཀྱི་སྡོམ་པ་དང་གསང་སྔགས་ཀྱི་སྡོམ་པ་ལ་སོགས་པ་དེ་ཚོ་དང་མི་འགལ་བའི་ཆེད་བྱས་ནས་སྡོམ་པ་གསུམ་པོ་དེ་ནང་ཕན་ཚུན་འགལ་བ་མེད་པ་བྱེད། གཅིག་གྲོགས་སུ་གཅིག་བཞག་མ་ཐུབ་ན་ཡང་པའི་འགལ་བ་མེད་པ་བྱེད། གཅིག་ཉམས་སུ་བླངས་ནས་གཅིག་བྲལ་འགྲོ་མཁན་བཟོ་ལྟ་འདྲ་ཅིག་མ་ཡིན་པ། ཇོ་བོ་རྗེ་གདན་འདྲེན་ཞུ་ཡས་ཀྱི་སྔགས་ཀྱི་རྣམ་ཐར་དེ་ཚོ་ནང་ཡོད་རེད་བ། ཇོ་བོ་རྗེ་མ་ཕེབས་གོང་དུ། ནི། གསང་སྔགས་ཉམས་སུ་ལེན་མཁན་དེ་ཚོ་གིས་འདུལ་བ་བཅག་བགྱིས་ཟེར། འདུལ་བ་ཉམས་སུ་ལེན་མཁན་དེ་ཚོས་གསང་སྔགས་བཅག་བགྱིས་ཟེར། དེ་གཉིས་གཉིས་པོ་དེ་ཚ་གྲང་ལྟ་བུ་ཅིག་གསུངས་བྱས་ནས། མདོ་སྔགས་གཉིས་པོ་དེ་ཟུང་འབྲེལ་དུ་ཉམས་སུ་ལེན་ཐུབ་ཀྱི་མི་འདུག་ཟེར། མདོ་སྔགས་ཚང་མ་ཐམས་ཅད་ཟུང་འབྲེལ་དུ་ཉམས་སུ་བླང་ཐུབ་མཁན་ཅིག་དང་དེ་སྟོན་ཐུབ་མཁན་གྱི་ནི་པཎྜི་ཏ་ཅིག་གདན་འདྲེན་ཞུ་དགོས་འདུག་གསུངས་ནས་དཀའ་ལས་ཞེ་དྲག་རྒྱག་བྱས་ནས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་བ་དེ་དེ་རེད་བ། ཨ་ཏོག་སུ་བྱས་བྱས་ནས་ང་རང་ཚོ་ད་ལྟ་ནང་གི་མཆོད་པ་ཕུལ་ཡས་དེ་ཏོག་སུ་བྱས། ད་ནང་བཞིན་བྱས་ནས་ནི། གསང་དབང་དང་འབྲེལ་བའི་ནང་གི་མཆོད་པ་བྱས། དེ་ནས་ཤེས་རབ་ཡེ་ཤེས་ཀྱི་དབང་དང་འབྲེལ་བའི་དེ་ནས་མཆོད་པ། དེ་ཡིན་ན་དེ་ནས། ཡིད་འོང་ལང་ཚོ་སྤེལ་མཛད་60་ཡི། འདོད་པའི་སྒྱུ་རྩལ་ལ་མཁས་ལུས་ཕྲ་མ་ཟེར་ཏེ། སྒྱུ་རྩལ་64་ལ་མཁས་པའི། ལང་ཚོ་16་ལོན་པའི་ན་ཚོད་ཀྱིས། ཤིན་ཏུ་མཛེས་ཤིང་ཡིད་དུ་འོང་བ། དེ་ལྟ་བུ་དེ་ནས། སྔགས་སྐྱེས་ཀྱི་ལྷན་སྐྱེས། སྔགས་སྐྱེས་ཀྱི་དེ་ནས་ཕོ་ཉ་དང་། ཞིང་སྐྱེས་ཀྱི་ཕོ་ཉ་དང་། ལྷན་སྐྱེས་ཀྱི་ཕོ་ཉ་ཟེར་དེ་གསུམ་ཀ་སྤྲུལ། དེ་གསུམ་ཀ་སྤྲུལ། དེའི་ནང་ནས་སྔགས་སྐྱེས་ཀྱི་ཕོ་ཉ་དེ་ཡིན་ན་མང་བ་ཅིག་སྤྲུལ། སྔགས་སྐྱེས་ཀྱི་ཕོ་ཉ་དེ་དག་མི་ཡི། དེ་ནས་ཐ་མལ་པའི་མི་ཡི་རྣམ་པ་བྱས། ང་རང་ཚོ་དཔེར་ན་ལས་ངན་གྱི་དབང་གིས་སྐྱེ་བ་བླངས་པའི་རྣམ་སྨིན་གྱི་ཕུང་པོ་ཡིན་པ་ཡིན་ནའི་ཁོ་རང་ནི། དབང་རྣམ་པར་དག་པ་ཞུས་དམ་ཚིག་དང་སྡོམ་པ་ལ་གནས་བསྡད་མཁན། བསྐྱེད་རིམ་གྱི་རྣལ་འབྱོར་མཐར་ཕྱིན་མཁན། འོ་དེ་འདྲ་ཡིན་ན་དེ་ནི། སྔགས་སྐྱེས་ཀྱི་ཕོ་ཉ་ཟེར་མཁན་དེ་རེད་བ། ཧ་མ་གྲུབ་ཆེན་དྲིལ་བུ་བ། གྲུབ་ཆེན་དྲིལ་བུ་བ་ནི་དེ་བྱས་ཏེ། ཟུང་འཇུག་གི་གོ་འཕང་སྒྲུབ་དུས་སྐབས་ལ། སྔགས་སྐྱེས་ཀྱི་ཕོ་ཉ་ཟེར་མཁན་དེ་ཆང་འཚོང་མ་གི་བུ་མོ་གཅིག་ཆང་འཚོང་མ་གི་བུ་མོ་གཅིག་ཡས་ནི་གྲུབ་ཆེན་དྲིལ་བུ་བ་སྐུ་མདུན་སྒྲུབ་བྱས་ནས་དེ་གསང་ཡུམ་ལ་བརྟེན་ནས་ལོ་12་ཀྱི་བར་དུ་གསང་ཡུམ་བསྟེན། དེ་ནས་མར་ཕེབས་བྱས་ནས་གྲངས་ཅན་གྱི་ལ་ཕེབས་ནས་ནུས་པ་བཏོན་གནང་བ་རེད་བ། ནུས་པ་བཏོན་བྱས་ནས་གྲངས་ཅན་གྱི་མི་ཚང་མ་ཐམས་ཅད་པས་ཧ་ལས་དགོས་ཡས་ཀྱི་དེ་འདྲ་བྱས་བྱས་ནས། མཐའ་བཞི་དེ་ནས་གྲངས་ཅན་མི་ཚང་མ་ཐམས་ཅད་ཆོས་མཁས་གྲུབ་བྱེད་དུས་སྐབས་ལ། ཆང་བཞེས་ས་གི་ར་སྒོ་དེ་ཆུ་དང་ཆང་ རྗེ་ས་ཀྱི་ར་གུ་དེ་ས་ལ་བརྡབས་བྱས་ནས་འཕགས་པ་སྤྱན་རས་གཟིགས་ཐུགས་རྗེ་ཆེན་པོ་དེ་ས་འོག་ལ་ཡར་ཐོན་ནས། འཕགས་པ་ཐུགས་རྗེ་ཆེན་པོ་ལ་གསོལ་བ་བཏབ་ཤིག་ཟེར་ཏེ་མི་ཚང་མ་ཐམས་ཅད་ཆུ་ཡི་འཇིགས་པ་ལས་བསྐྱབས་པ། འོ་དེ་འདྲ་བྱུང་བ་རེད་བ། དེ་སྔགས་སྐྱེས་ཀྱི་ཕོ་ཉ་ཟེར་མཁན་དེ་རེད། སྔགས་སྐྱེས་ཀྱི་ཕོ་ཉ་ཟེར། ད་ཞིང་སྐྱེས་ཀྱི་ཕོ་ཉ་ཟེར་མཁན་དེ། གནས་མཆོག་24་ལ་སོགས་པ་དེ་ཚོ་ན་ཡོད་བསྡད་མཁན་གྱི་ཕོ་ཉ་དེ་ཚོ་ལ་ཞིང་སྐྱེས་ཀྱི་ཕོ་ཉ་ཟེར་ཡིན་པ་རེད། ང་རང་ཚོ་ད་ལྟ་བདེ་མཆོག་གི་གནས་དེ་འཛམ་བུ་གླིང་དུ་ནི་སྐུ་ཡི་གནས་བརྒྱད། གསུང་གི་གནས་བརྒྱད། ཐུགས་ཀྱི་གནས་བརྒྱད་ཟེར་དེ་འདྲ་བརྒྱད་རེ་བརྒྱད་རེ་བྱས་ནས་24་ཡོད་རེད་བ། དེ་འདྲ་ནི་གནས་དེ་སྐད་ཀྱི་མཁའ་འགྲོ་མ་དེ་ཚོ་ཞིང་སྐྱེས་ཀྱི་ཕོ་ཉ་ཟེར། ལྷན་སྐྱེས་ཀྱི་ཕོ་ཉ་ཟེར་མཁན་དེ་ད་སྟོང་ཉིད་མངོན་སུམ་དུ་རྟོགས་པའི། སྟོང་ཉིད་མངོན་སུམ་དུ་རྟོགས་ནས་ས་ཐོབ་པའི་ནི་མཁའ་འགྲོ་མ་དེ་ཚོ། ས་ཐོབ་པའི་མཁའ་འགྲོ་མ་དེ་ཚོ་ལྷན་སྐྱེས་ཀྱི་ཕོ་ཉ་ཟེར་མཁན་དེ་ཡིན་པ་རེད། དེ་འདྲ་སྤྲུལ་བྱས་ནས་དེ་འདྲ་མང་པོ་སྤྲུལ། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་དམ་ཚིག་སེམས་དཔའ་ཡེ་ཤེས་སེམས་དཔའ་གིས་དེ་ནས་ཐུགས་ཀ་ག་རེ་ཟེར་དགོས་ཡིན་ན་ཡུམ་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་ལ་ཐིམ། དེ་ལྟར་ཐིམ་པ་ལ་དེ་ནས་སྙོམས་པར་འཇུག་སྙོམས་པར་འཇུག་པ་ལ་དེ་ནས་ལྷན་སྐྱེས་ཀྱི་བདེ་བ་འཁྲུངས། ལྷན་སྐྱེས་ཀྱི་བདེ་བ་འཁྲུངས་པ་དེ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་འཁོར་གྱི་ལྷ་ཚང་མ་ཐམས་ཅད་དེ་ཡི་ནི་ཐུགས་རྒྱུད་གཅིག་པ་ཡིན་ཙང་ཚོགས་ཞིང་ཚང་མ་ཐམས་ཅད་ལ་ནི་ཐུགས་རྒྱུད་ཀྱི་ལྷན་སྐྱེས་ཀྱི་བདེ་བ་ཆེན་པོ་ཉམས་སུ་མྱོང་སོང་སོ་སོ་རྣམས་བྱས་པ་ཡིན་ན་རང་ལ་མ་འོངས་པ་ན་རྟེན་འབྲེལ་ཆེན་པོ་ཞིག་ཅིག་འགྲིག་གི་རེད། ད་དེ་ཁོ་ན་ཉིད་ནི་ག་རེ་ཟེར་དགོས་ན་དེ་དང་འབྲེལ་བ་དེ་འོ་རེད་ད། ཤིང་དབང་དང་འབྲེལ་བ་དེ། ཤིང་དབང་དང་འབྲེལ་བའི་གི་མཆོད་པ་དེ་ཡིན་ན། སྒྲིབ་བྲལ་ལྷན་སྐྱེས་བདེ་བ་ཡེ་ཤེས་ཀྱི། ཆོས་ཀུན་རང་བཞིན་སྤྲོས་དང་བྲལ་བའི། དབྱེར་མེད་རང་གྲོལ་སྨྲ་བསམ་བརྗོད་ལས་འདས། དོན་དམ་བྱང་ཆུབ་སེམས་མཆོག་ཁྱོད་ལ་འབུལ་ཟེར་ཏེ། འོ་དེ་ལྟ་བུ་དེ་ཡིན་ན་ལྷན་སྐྱེས་ཀྱི་བདེ་བ་དེ་ཉིད། དེ་ནས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་བདེ་སྟོང་། འོ་དེ་ལྟ་བུའི་བདེ་སྟོང་དེ་ངོ་བོ་དབྱེར་མེད་པ་དང་བདེ་བ་དང་སྟོང་པ་གཉིས་པོ་དེ་ཆུ་ལ་ཆུ་བཞག་པ་ནང་བཞིན་བྱས་བྱས་ནས་ངོ་བོ་དབྱེར་མེད་པ་དེ་ལྟ་བུའི་ཏིང་ངེ་འཛིན་ལ་སྙོམས་པར་བཞག་པའི་སྒོ་ནས་ནི་བདེ་བ་ཆེན་པོ་ཡེ་ཤེས་ཉམས་སུ་མྱོང་བ་དེ། འོ་དེ་དེ་ཁོ་ན་ཉིད་ཀྱི་མཆོད་པ་ཟེར་དེ་ཡིན་པ་རེད། འོ་དེ་བྱས། འོ་དེ་འདྲ་བྱས་བྱས་ནས་ནི་ང་ཚོ་ག་རེ་ཟེར་དགོས་ཡིན་ན། ཕྱི་བུམ་དབང་དང་འབྲེལ་བའི་མཆོད་པ། ནང་གསང་དབང་དང་འབྲེལ་བའི་མཆོད་པ། གསང་ཤེར་དབང་དང་འབྲེལ་བའི་མཆོད་པ། དེ་ནས་དེ་ཁོ་ན་ཉིད་ཚིག་དབང་དང་འབྲེལ་བའི་མཆོད་པ་ཟེར་མཆོད་པ་བཞི་པོ་དེ་ཚོ་བྱས། ད་སྨན་དང་བདག་ཉིད་བྲན་དུ་འབུལ་བ་ཟེར་ཡིན་ཏེ། སྨན་ཟེར་དེ་སྤྱིར་བཏང་ནས་ང་རང་ཚོ་སྨན་ཟ་ན་ན་ཚ་ཕན་གྱི་འདུག་མ། ན་ཚ་གཏོང་སོང་ན་ནི་སྨན་བསྟེན་ག་འགྲོ་དགོས་རེད་བ། དེ་ཡིན་ཙང་བླ་མ་ལྷ་ཚོགས་ལ་ཡོད་དེ་ནི་སྨན་བཟང་རིགས་བཟང་ཚད། སྨན་ཡག་རིགས་ཡག་ཚད། དེ་ལྟ་བུ་ནི་འཛམ་བུ་གླིང་ན་སྨན་གྱི་བྱེ་བྲག་ཇི་སྙེད་ཡོད་པ། ཕུལ་དུ་བྱུང་བ་ཚང་མ་ཐམས་ཅད་བླ་མ་ལ་ཡར་ཕུལ་བའི་སྨིན་པ་བྱས་པ་ཡིན་ན་བླ་མ་ལ་དེ་ལྟ་བུ་ནི། སྙུང་གཞི་ལ་སོགས་པ་དེ་ཚོ་སྤངས་ཚར་བར་ཡོད་མ་རེད་དེ། ཡིན་ན་ཡང་དེ་ནི་གདུལ་བྱ་ཡོངས་ཀྱི་སངས་རྒྱས་བཅོམ་ལྡན་འདས་དེ་ནི་སྔོན་གྱི་ག་རེ་ཟེར་དགོས་ཡིན་ན། ཚོགས་གཉིས་རྫོགས། སྒྲིབ་གཉིས་སྦྱངས་བྱས་ནས་མངོན་པར་རྫོགས་པར་སངས་རྒྱས་ཏེ། ནི་སྐབས་འགའ་ཞིག་འགའ་ཞིག་ལ་སྙུང་གཞི་བཞེས་པའི་ཚུལ་བསྟན་གནང་གི་ཡོད་རེད་པ། སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་སྙུང་གཞི་བཞེས་པའི་ཚུལ་བསྟན་དུས་སྐབས་ལ་སྨན་པའི་རྒྱལ་པོ་འཚོ་བྱེད་གཞོན་ནུ་ཟེར་མཁན་དེ་སངས་རྒྱས་ལ་སྨན་ཕུལ་ནས། སངས་རྒྱས་ལ་སྨན་ཕུལ་དུས་སྐབས་ལ་ནི་སངས་རྒྱས་སྨན་དེ་ཐུན་32་བཞེས་ནས་ནི་ཡར་སྙུང་གཞི་ལས་ཡར་དྭངས་པའི་ཚུལ་གནང་བ་རེད་པ། ད་དགེ་སློང་ལྷས་བྱིན་གྱིས་ནི་སངས་རྒྱས་ལད་ཟློས་ཞེ་དྲག་བྱེད་དགོས་རེད་པ། སངས་རྒྱས་ལད་ཟློས་བྱེད་དགོས་ཟེར་ན་ང་ཡང་ན་གི་འདུག་ང་ཡང་ན་གི་འདུག་ཟེར་ལབ་ནས་ནི་སྨན་པའི་རྒྱལ་པོ་འཚོ་བྱེད་གཞོན་ནུ་སྐད་བཏང་བྱས་ནས་སྨན་བཏང་ཡིན་པས། སྨན་པའི་རྒྱལ་པོ་འཚོ་བྱེད་གཞོན་ནུ་གིས་དགེ་སློང་ལྷས་བྱིན་ལ་སྨན་ཚོད་ནི་ཐུན་ཚོད་གསུམ་མ་གཏོགས་བསྟན་མེད་པ་རེད། དེ་མེད་ཙང་ཙང་ནི་ལྷས་བྱིན་གྱིས་དགེ་སྦྱོང་གཽ་ཏ་མ་ནི་ཁྱེད་རང་ག་ཚོད་ཕུལ་གྱི་ཡོད་ཟེར་དུས་སྐབས་ཐུན་32་ཕུལ་གྱི་ཡོད། ལྷས་བྱིན་གྱིས་ང་ལ་ཡང་ཐུན་32་དགོས་ཡོད་ཟེར་ལབ་ཡིན་པ་རེད། ང་གཉིས་གཅིག་པ་རེད། ཁྱེད་རང་དེ་འཇུ་གི་མ་རེད་ཟེར། སངས་རྒྱས་སྙུང་བའི་ཚུལ་བསྟན་པ་རེད་མ་གཏོགས་ངོ་མ་སྙུང་བ་མ་རེད། ཚོགས་གཉིས་ཡོངས་སུ་རྫོགས་པ་བྱས་ནས་སྙུང་གཞི་ཚང་མ་ཐམས་ཅད་དང་བྲལ་ཚར་བ་རེད། ངོ་མ་སྙུང་ཡོད་མ་རེད། ཁྱེད་རང་གིས་དེ་ལྟ་བུ་སྨན་ཐུན་32་བཏང་པ་ཡིན་ན་ན་གི་རེད་ཟེར་ཏེ། མ་རེད། ང་གཉིས་གཅིག་པ་གཅིག་རྐྱང་རེད། གཏོང་དགོས་ཡོད་ཟེར་ནས་སྨན་ཐུན་32་དགོས་ཡོད་ཟེར་ལབ་རེད། སྨན་ཐུན་32་མ་གཏོགས་བྱས་ནས་སྨན་ཐུན་10་ཙམ་ཅིག་བསྟན་ཡིན་པ་རེད། དེ་དུས་སྐབས་ལ་ལྷས་བྱིན་བས་སྨན་གཟེར་རྒྱབ་བྱས་ནས་བླ་མ་མཁྱེན་ན་ན་ནས་ཞེ་པོ་ཅིག་ན་བྱས་ནས་བས་སྐད་ལོག་ཤོར་དགོས་ཟེར་ན་མི་ན་ནས། ང་རང་ཚོ་སྨན་ཞེ་དྲག་ཟ་དུས་ན་ཡོང་བ། གཉིད་སྨན་ཟེར་རེད་མི་འདུག་ཟེར་ཏོག་ཙམ་མང་དྲགས་ན་ནི་གཟུགས་པོ་གང་ག་འབར། ཁ་གྲག་མ་ཐུབ་པ་དེ་འདྲ་ཆགས་ཀྱི་རེད་བ། ལྷས་བྱིན་དེ་འདྲ་ཆགས་ནས། དེ་འདྲ་ཆགས་དུས་སྐབས་ལ་ནི་སངས་རྒྱས་ཀྱིས་ཕྱག་བརྐྱངས་བྱས་ནས། ཕྱག་བརྐྱངས་བྱས་ནས་ལྷས་བྱིན་བསྡད་ས་དེ་ནི་ལ་ལྷས་བྱིན་གྱི་སྤྱི་བོ་ལ་ཕྱག་བཞག་བྱས་ནས། ཕྱག་བཞག་ནས་དེ་ནས་བྱིན་གྱིས་བརླབས་ནས་ཡང་ན་ཚ་ཡར་དྲག་བཅུག་པས། དེ་འདྲ་བྱུང་བ་རེད་བ། ལྷས་ས་བཅོམ་ལྡན་འདས་ཀྱིས་ནི་སྙུང་གཞི་བཞེས་པའི་ཚུལ་གནང་དགོས་པ། དེ་གནང་དགོས་ས་ང་ཚོ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ལྷ་ཚོགས་ལ་ནི་རང་གི་སྨན་ཚང་མ་ཐམས་ཅད་ནི་ཡར་སྤུངས་བྱས་ནས་ཡར་ཕུལ་ནས། ཡར་ཕུལ་ནས་ནི་སྨན་བཞེས་པའི་སྨན་པ་ལ་སོགས་པ་དེ་ཚོ་བྱས་སོང་ན། འོ་སོ་སོ་ལ་དེ་ནི་ཕན་གྱི་ཡོད་རེད་ལ་སོ་སོའི་ན་ཚ་དེ་འདྲ་ལ་ཕན་གྱི་ཡོད་རེད། སྨན་ཕན་ཡོན་ཟེར་དེ་དེ་རེད། དེ་ནས་བདག་ཉིད་བྲན་དུ་ཕེབས་པ་ཟེར་དེ་ནང་གོ་བཤད་ན་ཡིད་ཆེས་ནི་ལུས་ངག་ཡིད་གསུམ། ད་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་དུ་བླ་མ་ཁྱེད་རང་གི་བྲན་ལ་ཕེབས་ཀྱི་ཡིན། ད་ནས་བཟུང་སྟེ་ནི་བེད་སྤྱོད་ག་འདྲ་ཅིག་གཏོང་དགོས་བྱུང་ན་གཏོང་རོགས་གྱིས་ཟེར་ནས་ཕྱག་གཡས་བརྐྱངས་ནས་བསྐྱལ་དུ་གསོལ་ཟེར་ཞིག་དང་ཕྱག་གཡས་བརྐྱངས་ནས་བསྐྱལ་དུ་གསོལ་ཟེར་ཏེ་ནི་ག་འདྲ་ཅིག་བེད་སྤྱོད་གཏོང་པ་ཡིན་ནའི་དེ་ལ་ཕངས་སེམས་ཁྱོན་ནས་མེད་པ་བྱས་ན་བླ་མ་ཡི་བྲན་ལ་གྱུར་པ་རེད། འོ་དོ་ཅེས་ཀྱི་ད་ལྟ་སྤྱོད་འཇུག་གི་ལུང་བཅས་དྲངས་འདུག་ང་། དེ་ནས་བཟུང་སྟེ་ནི་རྒྱལ་བ་སྲས་བཅས་ཀྱི་བྲན་ལ་ང་ཡར་ཕེབས་ཀྱི་ཡིན། ད་ནས་བཟུང་སྟེ་ནི་རྒྱལ་བ་སྲས་བཅས་ཀྱི་ག་རེ་ཁུར་ཆོད་ཀྱི་ཡིན་ནའི་དེ་སྐྱེལ་རོགས་གྱིས་ཟེར་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཐུགས་སུ་ཕེབས་པ་རེད་བ། དེ་ཡིན་ཙང་ང་རང་ཚོ་མཆོད་པ་གཞན་མ་ཕུལ་བའི་ལས་ཀྱི་ལུས་ངག་ཡིད་གསུམ་ཕུལ་བའི་དེ་རྟེན་འབྲེལ་བཟང་བ་ཡོད་རེད་ལ། ཕན་ཡོན་ཆེ་ཡོད་རེད། ད་ནང་བཞིན་བླ་མ་50་པ་ལས་དེ་གསུངས་པ་རེད་བ། འཇིགས་མེད་བུ་དང་ཆུང་མ་དང་། རང་སྲོག་སྐྱེས་དང་གཏད་བྱས་ན། ལོངས་སྤྱོད་ཡོད་པ་སྨོས་ཅི་དགོས། རང་གི་དེ་ནས་དབང་ཞུ་མཁན་གྱི་དང་རྡོ་རྗེ་སློབ་དཔོན། རྡོ་རྗེ་སློབ་དཔོན་དེ་ལ་ནི་འཇིགས་མེད་བུ་དང་ཆུང་མ་དང་ཟེར། བུ་དང་ཆུང་མ་དང་རང་གི་སྲོག་ཡན་ཆད་དེ་ནི་བློས་བཏང་ནས་ཕུལ་དགོས་པ་རེད་ཟེར། འོ་དེ་གསུངས་པ་རེད་པ། འཇིགས་མེད་ཟེར་དེ་ག་རེ་ཟེར་ན་སྤྱིར་བཏང་བྱེད་ཀྱི་ཡིན་ན་སློང་མོ་བ་དེ་ཚོ་ལ་བུ་དང་བུ་མོ་དང་ཆུང་མ་ལ་སོགས་པ་དེ་ཚོ་བསྟེན་མི་རུང་བ་རེད། ཡིན་ནའི་རྡོ་རྗེ་སློབ་དཔོན་དེ་ལ་ནི་གང་ག་ཕུལ་དགོས་ཀྱི་རེད་ཟེར། འོ་དེ་བྱེད་ཀྱི་ནི། འོ་དེ་འདྲ་བྱེད་ཀྱི་ནི་དེ་ནི་མཆོད་པ་ཕུལ་བའི་ཡན་ལག་དེ་འདྲ་བྱས། ད་དེའི་རྗེས་སུ་ང་ཚོ་བཤགས་པའི་ཡན་ལག་དེ་རེད། བཤགས་པའི་ཡན་ལག་དེ། བཤགས་པའི་ཡན་ལག་དེ་ཡིན་ན། བླ་མ་ལྷ་ཚོགས་རྣམས་ཀྱིས་གསོལ་བའི་མོད་ལ། སྐྱབས་འགྲོ་ཐུན་མོང་མིན་པའི་སྔོན་དུ་བཏང་ནས་སྡོམ་བྱ་དང་སྡོམ་པ་བཟུང་བ་ནི་ཟེར། ད་དེ་སྡོམ་པ་བཟུང་བ་ཟེར་མཁན་དེ་ངོ་མ་གི་སྡོམ་པ་གསར་པ་ཐོབ་ཀྱི་རེད་པས་ཟེར་ན་ཐོབ་ཀྱི་མ་རེད། སྡོམ་པ་ལ་དྲན་ཤེས་བསྟེན་པ་ཟེར་རེད། དྲན་ཤེས་བསྟེན་རེ་འགྲོ་ཡ། སྡོམ་པ་གསར་པ་ལེན་ནི་དེ་ཐོབ་ཀྱི་མ་རེད། སྡོམ་པ་གསར་པ་ལེན་ནས་ཐོབ་དགོས་བྱུང་སོང་ན་བདག་འཇུག་བླང་དགོས་རེད་བ། བདག་འཇུག་དང་མ་འབྲེལ་བྱས་བྱས་ནས་བླ་མ་མཆོད་པ་སྐབས་དུས་དེའི་སྐབས་དུས་དེ་ནི་སྡོམ་པ་བླངས་པ་ཡིན་ནའི་སྡོམ་པ་གཅིག་མ་རེད། སྡོམ་པ་གཅིག་མ་རེད་དེ་ཡིན་ནའི། སྡོམ་པ་ལ་དྲན་ཤེས་བསྟེན་རེ་འགྲོ་ཡ། སྡོམ་པ་དེ་གོང་ནས་གོང་འཕེལ་དུ་འགྲོ་ཡ། སྔར་ཡོད་པ་དེ་ཚོ་མ་ཉམས་ཡ་དང་། མ་ཉམས་པ་དེ་ཚོ་གོང་འཕེལ་དུ་འགྲོ་ཡ། འོ་དེ་འདྲའི་གི་དེ་ནས་དགོས་པ་ཁྱད་པར་ཅིག་ཡོད་རེད་ཟེར། ཞེས་གསུངས། རྒྱུད་དང་གྲུབ་མཆོག་གི་མཐའ་དག་ཏུ་བླ་མ་ལ་མཆོད་པ་འབུལ་ཚུལ་དེ་ལྟར་བྱས་ནས་ཕྱག་རྒྱ་མཆོག་གི་དངོས་གྲུབ་བསྡུའོ། དེ་ནས་མཚམས་འདིར་བྱང་སྡོམ་དང་སྔགས་སྡོམ་འཛིན་པར་གསུངས་པས། དེ་ཡི་ཚུལ་ནི་བླ་མ་ལྷ་ཚོགས་རྣམས་ལ་གསོལ་བའི་མོད་ལ། སྐྱབས་འགྲོ་ཐུན་མོང་མིན་པ་སྔོན་དུ་བཏང་ནས་ཟེར། སྐྱབས་འགྲོ་ཐུན་མོང་མིན་པ་སྔོན་དུ་བཏང་ནས་ཟེར་ཏེ། བྱང་སྡོམ་ལ་ཆ་བཞག་གི་ཡིན་ན་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས་ཟེར། ཐོག་མ་ཐོག་མ་སྐྱབས་འགྲོ་བྱེད་དགོས་འདུག་བ། དཀོན་མཆོག་གསུམ་པོ་དེ་ལ་སྐྱབས་འགྲོ་བྱེད། དེ་ཡང་སྐྱབས་འགྲོ་ཐུན་མོང་མིན་པ་ཟེར་ཡིན་དེ་ཐེག་པ་ཆེན་པོའི་སྐྱབས་འགྲོ་ཟེར། ཐེག་པ་ཆེན་པོའི་སྐྱབས་འགྲོ་རེད་མ་གཏོགས་སྤྱིར་བཏང་གི་ཐེག་དམན་དང་ཐུན་མོང་བའི་སྐྱབས་འགྲོ་དེ་ང་རང་ཚོ་དུས་རྒྱུན་དུ་འདོན་བསྡད་མཁན་དེ་རེད། ཐེག་པ་ཆེན་པོའི་སྐྱབས་འགྲོ་ཟེར་ཡིན་དེ། རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་མནར་བ་དེ་བཞིན་དུ་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་མནར་དང་མནར་བཞིན་པ་དེ་འདྲ་རེད། འོ་དེ་དག་ཐམས་ཅད་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་ཐམས་ཅད་ལས་ཡར་བྲལ་ཐུབ་པའི་གི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་པོ་དེ་གིས་སྐྱབས་རོགས་གྱིས་ཟེར་ནས་ཡར་ཞུ་ཡས་དེ། འོ་དེ་འདྲ་སྐྱབས་འགྲོ་ཟེར་མཁན་དེ་བྱས། དེ་ལས་ལྷག་ཙམ་བྱས་པ་ཡིན་ན་ནི། མ་སེམས་ཅན་ཐམས་ཅད་སྡུག་བསྔལ་དེ་དག་ལ་མྱོང་བ་ལ་བཟོད་ཀྱི་མི་འདུག་བཟོད་ཀྱི་མི་འདུག་ཟེར་ན་རང་ཉིད་མྱུར་དུ་མངོན་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་བྱས་ནས་ནི་སེམས་ཅན་གྱི་སྡུག་བསྔལ་མྱུར་དུ་བྲལ་བར་བྱེད་ཀྱི་ཡིན་བསམ་བསམ་རྣམས་ཀྱིས་སྐྱབས་འགྲོ་བྱེད་པ་དེ། འོ་དེ་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཟེར་མཁན་དེ་རེད། རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་བྱས་ནས་ནི་གཞི་ནས་སེམས་ཅན་ཐམས་ཅད་ཡར་བྲལ་བར་བྱེད་ཀྱི་ཡིན་བསམ་བསམ་རྣམས་ཀྱིས། དཔེར་ན་ང་རང་ཚོ་སོ་སོ་གི་ལུང་པ་གཅིག་ན་སོ་སོའི་ལུང་པ་གཅིག་ནང་ལ་དཔོན་པོ་གཅིག་གིས་ནི་སོ་སོའི་སྤུན་ཀྱག་རེད་ཕ་མ་རེད་དེ་འདྲ་ལ་སྡུག་པོ་ཞེ་དྲག་གཏོང་གི་ཡོད་ན། སྡུག་པོ་ཞེ་དྲག་གཏོང་གི་ཡོད་ན་ཨ་ནི་དཔོན་པོ་དེ་ལས་ལྷག་ཙམ་བྱས་ནས་གཞན་མ་གཅིག་ལ་དེའི་ངོ་ཆེན་རྣམས་ཀྱིས་བྱེད་བྱས་ནས། ང་ཡི་མི་སེར་ང་གི་ནི་གཉེན་ཉེ་དུ་དེ་ཚོ་དཔོན་པོ་དེ་གིས་ཞེ་དྲག་སྡུག་པོ་གཏོང་གི་འདུག་ཟེར། ཁྱེད་རང་གིས་ནི་དེ་ལ་ངོ་ཆེན་བྱེད་བྱས་ནས་སྡུག་པོ་དེ་འདྲ་མ་གཏོང་རོགས་བྱེད། དེ་ཚོ་སྡུག་བསྔལ་ལས་ཡར་བྲལ་བཅུག་རོགས་བྱེད་ཟེར་ནས་མི་གཞན་པ་ཅིག་ལ་ཞུས་བྱས་ནས། ཨ་ནི་མི་གཞན་པ་དེ་དཔོན་པོ་དེ་ཚོ་འགྲོ་བྱས་ནས་ཁོ་ཚོ་གིས་ནི་གཉེན་ཉེ་དུ་དེ་ཚོ་སྡུག་པོ་མ་གཏོང་རོགས་བྱེད་ཟེར་ནས་ཡང་སྡུག་བསྔལ་ལས་ཡར་ཐར་གི་རེད་བ། དེ་མི་གཞན་ཅིག་ལ་སྐྱོན་བརྗོད་ཞུས་རེད་བ། ད་དེ་ལས་བློ་སྟོབས་ཆེ་ཅིག་ཡིན་པ་ཡིན་ན། བློ་སྟོབས་ཆེན་པོ་དེ་འདྲ་ཡོད་པ་ཡིན་ན་ཧ་མ་དེ་འདྲ་བྱས་ཡོང་ཨ། དེ་འདྲ་བྱས་བྱས་ནས་ནི། སོ་སོ་ཡི་གཉེན་ཉེ་དུ་ལ་སོགས་པ་སྡུག་བསྔལ་མྱོང་བསྡད་མཁན་དེ། སྡུག་བསྔལ་མྱོང་བསྡད་མཁན་དེ་དེ་སྡུག་བསྔལ་ལས་ཡར་བྲལ་བའི་ཆེད་དུ་སོ་སོ་རང་ཡང་དེ་ལུང་པ་དེ་ནས་དཔོན་པོ་རག་པ་བྱེད་བྱས་ནས། ལུང་པ་དེ་ནས་ནི་རྫོང་དཔོན་འདྲ་དང་དེ་འདྲ་ཅིག་རག་པ་བྱས་ཟེར་ན་སོ་སོ་རང་ལག་པ་རེད་བ། སོ་སོ་རང་ལག་པ་ཡིན་ཙང་སོ་སོའི་གཉེན་ཉེ་དུ་ལ་སོགས་པ་སོ་ཕན་ཐོགས་ག་རེ་བྱེད་རྒྱུ་ཡོད་པ་ཡིན་ན་ཡང་ལམ་སང་བྱེད་ཐུབ་ཀྱི་རེད་བ། འོ་དེ་བཟོ་ལྟ་ནི་དམིགས་ཡུལ་དེ་དེ་ཁེལ་བ་དེ་ཡིན་ན་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཟེར་གྱི་རེད། སེམས་ཅན་ཐམས་ཅད་ནི་སྡུག་བསྔལ་ལས་ཡར་བྲལ་བར་བྱེད་རོགས་གྱིས་ཟེར་ནས་དཀོན་མཆོག་ལ་སྐྱབས་སུ་འགྲོ་བ་དེ་ཡང་ཕན་གྱི་བ་རེད། དེ་ཡང་སྐྱབས་འགྲོ་རེད། དེ་ཡང་སྐྱབས་འགྲོ་རེད། རང་ཉིད་དཀོན་མཆོག་གི་གོ་འཕང་ཐོབ་བྱས་ནས་སེམས་ཅན་ཐམས་ཅད་ཡར་བྲལ་བཅུག་པ་ཡིན་ན་དེ་ལས་ལས་སླ་གི་རེད་བ། འོ་ཏོག་སུ་བྱེད་ཀྱི་ཡིན་ཟེར་གྱི་སྐྱབས་འགྲོ་བྱེད་པ་དེ་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ཟེར་གྱི་རེད། ཐུན་མོང་མ་ཡིན་པའི་སྐྱབས་འགྲོ་སྔོན་དུ་བཏང་ནས། དམིགས་པ་དམ་བཅའ་ཅན་དང་འཇུག་ལྡོག་ལེན་པ་ནི་ཟེར། བླ་མ་ཐུབ་དབང་རྡོ་རྗེ་འཆང་ཆེན་པོས་གསུངས་པ་ལ་རང་གིས་རྗེས་ཟློས་བྱེད་པར་མོས་ནས་ཟེར། ད་སྡོམ་པ་ཟེར་མཁན་དེ་ཚང་མ་ཐམས་ཅད་རྗེས་ཟློས་བྱས་ནས་ཐོབ་དགོས་རེད། རྗེས་ཟློས་ཟེར་མཁན་དེ་ད་ལྟ་སུས་རྗེས་ཟློས་བྱེད་དགོས་རེད་ཟེར་ན། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གིས་མར་གསུངས། རང་ཉིད་རྗེས་ཟློས་བྱེད་ཀྱི་ཡོད་གསུངས་ས་རྣམས་བྱས། འོ་དེ་བྱས་བྱས་ནས། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར། འོ་དེ་བྱས་ནས་ཚར་གསུམ་ཟློས། ཚར་གསུམ་ཟློས་བྱས་ནས་དམིགས་པ་དམ་བཅའ་ཡི་ཚང་དགོས་རེད། འཇུག་ལྡོག་ལེན་པ་དེ་དེའི་ས་གསུམ་པོ་དེ་གི་ཚང་དགོས་རེད། དམིགས་པ་དམ་བཅའ་ཟེར་མཁན་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་ཟེར་གྱི་དམ་བཅའ་བཞག་པ་དེ། དེ་ལྟ་བུ་དམ་བཅའ་བཞག་པ་དེ་དམིགས་པ་དམ་བཅའ་ཟེར། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་ན། སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་དེ་ཚོགས་གཉིས། ཚོགས་གཉིས་པོ་དེ་ལ་སློབ་དགོས་རེད་བ། ཚོགས་གཉིས་པོ་དེ་ནི་གང་ཡོད་པ་ཚང་མ་ཐམས་ཅད་ང་ཡིས་ད་ལྟ་ཉིད་ནས་ནི་ལག་ལེན་ལ་བཀལ་གྱི་ཡིན་གསུང་ཡ་དེ་སྦྱོར་བའི་སྡོམ་པ་ཟེར་ཏེ། འོ་དེ་སྦྱོར་བའི་སྡོམ་པ་ཟེར་ཏེ་དེ་གཉིས་ཀ་དེ་ནང་ལ་ཚང་དགོས་རེད་ཟེར། ཞེས་པ་ལན་གསུམ་བརྗོད་ནས། གསུམ་པ་རྫོགས་པ་དང་མཉམ་དུ་དམིགས་པ་དང་འཇུག་པའི་བདག་ཉིད་ཅན་གྱི་རྒྱལ་སྲས་ཀྱི་སྡོམ་པ་རྣམ་པར་དག་པ་ཐོབ་པའི་མོས་པ་བྱ། དེ་འདྲ་བའི་བྱང་སྡོམ་སྔ་མའི་གསར་དུ་མི་ཐོབ་ཀྱང་ཟེར་འདུག་པ། བྱང་ཆུབ་སེམས་དཔའི་སྡོམ་པ་དེ་སྔ་མ་མེད་པ་བྱས་ནས་གསར་པ་ཐོབ་ཡ་ཡོད་མ་རེད་ཟེར། དེ་ཐོབ་པ་དེ་བདག་འཇུག་ཏུ་བླང་དགོས་རེད། བདག་འཇུག་མ་བླངས་ན་ཐོབ་མ་རེད། ཡང་ན་ནི་བླ་མའི་སྐུ་མདུན་དབང་ཞུ། ཡང་ན་ནི་རང་གི་བདག་འཇུག་བླངས་དེ་ནི་ཐོབ་དགོས་རེད། སྔར་ཐོབ་པ་དེ་ཉིད་གོང་འཕེལ་དུ་འགྲོ་བ་ཡིན་གསུངས་ཟེར། སྡོམ་པ་ལེན་ཚུལ་དེ་ནི་རྒྱུད་ཀྱི་དགོངས་པ་ལྟར་མཁས་གྲུབ་ཆེན་པོ་ཤཱནྟི་པ་དང་སློབ་དཔོན་ཨ་བྷ་ཡ་ཀ་ར་ལ་སོགས་པ་གྲུབ་ཆེན་མང་པོ་ཡིས་དབང་བསྐུར་བའི་ཚེ་ཐོག་མར་དམིགས་བསལ་དང་འཇུག་ལྡོག་ལེན་པའི་ཚུལ། ཚུལ་དེ་དག་གི་སྒོ་ནས་ལེན་པར་གསུངས། རྡོ་རྗེ་གུར་ལས་གསུངས་པའི་རྒྱུད་དང་གྲུབ་ཆེན་གྱི་གཞུང་མང་པོ་སྨོན་འཇུག་མཛད་པའི་ཆོ་ག་རྒྱས་བསྡུས་སྣ་ཚོགས་གསུངས་པས་ཚུལ་འདི་ཁོ་ན་མཐའ་གཅིག་ཏུ་ངེས་པ་མེད་ལ། དེར་མཛད་པ་དེ་ནི་སློབ་དཔོན་ཨ་བྷ་ཡ་ཀ་ར་དགོངས་པ་ལྟར་ལམ་ལ་སྦྱངས་པ་སྔོན་དུ་སོང་བའི་དབང་པོ་རྣོན་པོ་དག་གིས་ལེན་ཚུལ་ཡིན་པས། སྐྱབས་འགྲོ་ཐུན་མོང་བ་དང་ཐུན་མོང་མ་ཡིན་པའི་ཚུལ་རྣམས་ལེགས་པར་བསམས་ནས། སོ་སོ་ཡི་དམིགས་རྣམ་གསལ་བཏབ་ལ་ཇི་སྲིད་བྱང་ཆུབ་མ་ཐོབ་ཀྱི་བར་དུ་ཐུན་མོང་མིན་པའི་སྐྱབས་གསུམ་ནམ་ཡང་མི་གཏོང་བར་དམ་བཅའ་བ་དང་། འགྲོ་བ་མཐའ་དག་ཡིད་དུ་འོང་བའི་བུ་གཅིག་པུ་ལྟ་བུ་ལྟ་བའི་བྱམས་པ་དང་། འགྲོ་བ་རྣམས་འཁོར་བའི་གནས་ནས་ཉམ་ཐག་ཤས་མི་བཟོད་པའི་སྙིང་རྗེའི་ཤུགས་དྲག་བསྐྱེད་ལ། བྱམས་སྙིང་རྗེ་དེ་ཉིད་ཀྱི་མཚན་གྱིས་ཕན་ནས། མ་རྒན་སེམས་ཅན་དེ་དག་ཐམས་ཅད་བདག་ཉིད་གཅིག་པུ་བྲལ་ཏེ་སངས་རྒྱས་ཀྱི་ས་ལ་འགོད་པར་བྱ། དེའི་ཕྱིར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་དུ་སེམས་བསྐྱེད་དང་། སེམས་བསྐྱེད་པ་དེ་ལ་དམིགས་ནས་སེམས་ཅན་དེ་བྱང་ཆུབ་མ་ཐོབ་ཀྱི་བར་དུ་གཏོང་བར་མི་བྱའོ་སྙམ་དུ་དམིགས་པ་དམ་བཅའ་བྱེད་དང་ཟེར། འོ་དམིགས་པ་དམ་བཅའ་ཟེར་མཁན་དེ་དེ་ཟེར་གྱི་རེད། སེམས་དེ་ཅི་ཐག་ཟེར་ན་སེམས་དེ་བྱང་ཆུབ་མ་ཐོབ་ཀྱི་བར་དུ་གཏོང་བར་མི་བྱའོ་སྙམ་པ་དེ། འོ་དེ་ངེས་པར་དུ་དགོས་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་དེ་ཙམ་གྱིས་དམིགས་པ་དམ་བཅའ་མ་རེད། དམིགས་པ་ཡི་སེམས་བསྐྱེད་མ་གཏོགས་དམིགས་པ་དམ་བཅའ་ཟེར་མཁན་དེ་མ་རེད། དམ་བཅའ་དེ་སེམས་དེ་དུས་ནམ་ཡང་གཏོང་བར་མི་བྱའོ་ཟེར་དེ་དམ་བཅའ་བ་དེ་རེད། དམིགས་པའི་སེམས་དེ་ཀུན་ནས་བསླངས་ཏེ་རྒྱལ་སྲས་ཀྱི་སྤྱོད་པ་མཐའ་དག་ལ་ཚུལ་བཞིན་དུ་སློབ་པར་བྱའོ་སྙམ་དུ་འཇུག་ལྡོག་ལེན་པ་ཡིན་ནོ། དེ་ནས་སྔགས་སྡོམ་བཟུང་བ་ནི་བླ་མ་ལྷ་ཚོགས་རྣམས་ཀྱིས་མཁྱེན་པར་གསོལ་ཏེ། བླ་མ་སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་ལ་དགོངས་པར་མཛད་དུ་གསོལ། བདག་མིང་འདི་ཞེས་བགྱི་བ་ནི། དུས་འདི་ནས་ནི་བཟུང་ནས་བྱང་ཆུབ་སྙིང་པོ་མཆིས་ཀྱི་བར། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ངེས་གཟིགས་པའི། བྱང་ཆུབ་སེམས་ནི་བླ་ན་དམ་པ་བདག་གིས་བསྐྱེད་པར་བགྱི། ཚུལ་ཁྲིམས་ཀྱིས་ནི་བསླབ་པ་དང་། དགེ་བའི་ཆོས་ནི་སྡུད་པ་དང་། སེམས་ཅན་དོན་ཕྱིར་ཚུལ་ཁྲིམས་སོ་སོར་བརྟན་པོ་བདག་གིས། སངས་རྒྱས་ཆོས་དང་དགེ་འདུན་ཏེ། བླ་ན་མེད་པའི་དཀོན་མཆོག་སངས་རྒྱས་རྣལ་འབྱོར་ལས་སྐྱེས་པའི། སྡོམ་པ་འདི་ནི་བདག་གིས། རྡོ་རྗེ་རིགས་མཆོག་ཆེན་པོ་ཡི། རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་དག་ཉིད་དུ་གཟུང་བར་བགྱི། སློབ་དཔོན་དག་གིས་གཟུང་བར་བགྱི། རིན་ཆེན་རིགས་མཆོག་ཆེན་པོ་ཡི། དམ་ཚིག་ཡིད་དུ་འོང་བ་ལ། ཉིན་རེ་བཞིན་ནི་དུས་དྲུག་ཏུ། སྦྱིན་པ་རྣམས་ཀྱིས་རྟག་ཏུ་བགྱི། བྱང་ཆུབ་ཆེན་པོ་ལས་བྱུང་པདྨའི་རིན་ཆེན་དག་པ་ལ། ཆེད་དུ་གསོལ་བའི་ཐེག་པ་དམ་ཆོས་སོ་སོར་གཟུང་བར་བགྱི། ལས་ཀྱི་རིགས་མཆོག་ཆེན་པོ་ལ། སྡོམ་པ་ཐམས་ཅད་ལྡན་པ་ནི། ཡང་དག་ཉིད་དུ་སོ་སོར་མཆོད་པའི་ལས་ནི་གཅིག་ཏུ་བྱ། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི། སེམས་ཅན་ཀུན་གྱི་དོན་བྱེད་ཕྱིར། བདག་གིས་སྡོམ་པ་མ་ལུས་བཟུང་། མ་བྲལ་བ་རྣམས་དང་མ་གྲོལ་བ་རྣམས་བདག་གིས་རིག། དབུ་མ་ཆེན་པོ་དབུ་ཡི་སེམས་ཅན་མྱ་ངན་འདས་ལ་ཞེས་ལན་གསུམ་བརྗོད་ཅིང་། གསུམ་པ་རྫོགས་པ་དང་མཉམ་དུ་སྔགས་སྡོམ་ཁྱད་པར་ཅན་ཐོབ་པའི་མོས་པར་བྱའོ། དེ་ཡང་སྔགས་ཀྱི་སྡོམ་པའི་སྟེང་དུ་བྱང་སེམས་ཀྱི་སྡོམ་པ་རྣམ་པར་དག་པ་དང་ལྡན་པ་དགོས་པས། ཇི་ལྟར་དུས་གསུམ་ཞེས་གསུངས་ཀྱི་ཚིག་རྐང་བཞིས་སྔགས་སྡོམ་གྱི་ཡན་ལག་ཏུ་སྨོན་འཇུག་གཉིས་ཀྱི་མཛད་ཚུལ་སྟོན་ཏེ། གོང་དུ་བཤད་ཟིན་པ་ལྟར་སྨོན་པ་དང་འཇུག་པའི་སེམས་གསལ་བཏབ་ལ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་སྒྲུབ་པ་གཅིག་པའི་ལམ་ཡིན་པས། བདག་གིས་ཀྱང་སྨོན་པ་དང་འཇུག་པའི་བདག་ཉིད་ཅན་གྱི་སེམས་རིན་པོ་ཆེ་དེ་བྱང་ཆུབ་མ་ཐོབ་ཀྱི་བར་དུ་ནམ་ཡང་མི་གཏོང་ངོ་སྙམ་པའི་འདོད་པ་ཤུགས་དྲག་བསྐྱེད་ལ། སྨོན་སེམས་དང་འཇུག་སྡོམ་བླང་བར་མོས། དེ་ལྟར་སྨོན་འཇུག་ལེན་པ་སྔོན་དུ་བཏང་ནས་རིགས་ལྔ་སྤྱི་དང་སོ་སོ་ཡི་དམ་ཚིག་དང་སྡོམ་པ་རྣམས་བྱང་ཆུབ་མ་ཐོབ་ཀྱི་བར་དུ་མི་གཏོང་བར་ཚུལ་བཞིན་དུ་བསྲུང་བར་ཁས་བླངས་པ་ཡིན་ནོ་ཟེར། འོ་དེ་བྱས་བྱས་ནས་ང་རང་ཚོ་སྡོམ་པ་བླང་ཡ་དེ་གཙོ་བོ་གཙོ་བོ་དབང་ཁ་ཐུག་དེ་གང་ག་བཤད་ཚར་བ། ད་ལྟ་དེ་སྔགས་སྡོམ་བླང་ཡ་དེ་ཡིན་ན། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་ལ་དགོངས་པར་མཛད་དུ་གསོལ་ཟེར། བདག་ནི་མིང་འདི་ཞེས་བགྱི་བའི། དུས་འདི་ནས་ནི་བཟུང་བྱང་ཆུབ་སྙིང་པོར་མཆིས་བགྱིས་པ། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ཉེར་གཟིགས་པའི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི་ཟེར་དེ་ཡིན་ན། སྔགས་སྡོམ་གྱི་སྔོན་དུ་ག་རེ་དགོས་རེད་ཟེར་ན། དམིགས་བསལ་དང་འཇུག་ལྡོག་ལེགས་པ་དེ་སྔོན་དུ་འགྲོ་དགོས་རེད། དེ་ཡིན་ཙང་སྨོན་པ་དམ་བཅའ་བ་དང་འཇུག་པ། དེ་ནས་འཇུག་པའི་སྡོམ་པ་མ་བླངས་ན་སྔགས་སྡོམ་རྩ་ནས་ལེན་ཆོག་གི་མ་རེད། དེ་ཡིན་ཙང་ནི་ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ཉེར་གཟིགས་པའི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི་ཟེར་ཏེ་བྱང་ཆུབ་སེམས་དཔའི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ་བླང་ཡ་དེ་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་ལའང་སྤང་བྱ་དེ་ཡིན་ན་རྩ་ལྟུང་18་དང་ཉེས་བྱས་46་ཟེར་དེ་གསུང་དགོས་རེད་བ། རྩ་ལྟུང་18། རྩ་ལྟུང་18་པོ་དེ་གཅིག་བྱུང་བ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་འགྲོ་གི་རེད། ང་རང་ཚོ་སོ་ཐར་གྱི་སྡོམ་པ་ཡིན་ན་རྩ་བ་བཞི་པོ་དེ་གཅིག་བྱུང་བ་ཡིན་ན་སྡོམ་པ་གཏོང་བ་རེད་བ། དེ་ནང་བཞིན་བྱས་ན་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ནའི་རྩ་ལྟུང་18་པོ་དེ་གང་ཡང་རུང་བ་གཅིག་བྱུང་སོང་ན་བྱང་ཆུབ་སེམས་དཔའི་སྡོམ་པ་དེ་གཏོང་འགྲོ་རེད། འོ་དེ་སྡོམ་པ་ཁས་བླངས་ཟེར་དེ་རྩ་ལྟུང་14། རྩ་ལྟུང་18་པོ་ཚང་མ་ཐམས་ཅད་སྲུང་བ་ཁས་བླངས་པ་དེ་རེད། ཁས་བླངས་པ་དེ་ལ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཁས་བླངས་པ་ཟེར། དེ་ཚུལ་ཁྲིམས་ཀྱིས་ནི་བསླབ་པ་དང་། དགེ་བའི་ཆོས་ནི་སྡུད་པ། སེམས་ཅན་དོན་གྱི་ཚུལ་ཁྲིམས་སོ་ཟེར། དེ་མན་ཆད་དེ་ཡིན་ན་རྣམ་སྣང་གི་དམ་ཚིག་དྲུག། རྣམ་སྣང་གི་དམ་ཚིག་དྲུག་ཟེར་མཁན་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བའི་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་གསུམ་བྱས། དེ་སྐོར་ལས་སངས་རྒྱས་དང་ཆོས་དང་དགེ་འདུན་གསུམ་པོ་དེ། སངས་རྒྱས་ཆོས་དང་དགེ་འདུན་ཏེ། བླ་ན་མེད་པའི་དཀོན་མཆོག་གསུམ་ཟེར། སངས་རྒྱས་དང་ཆོས་དང་དགེ་འདུན་གསུམ་པོ་དེ། བྱང་ཆུབ་མ་ཐོབ་ཀྱི་བར་དུ་རང་གིས་ཁས་བླངས་པ་དེ། འོ་དེ་དྲུག་པོ་དེ་ཡིན་ན་རྣམ་སྣང་གི་དམ་ཚིག་དྲུག་ཟེར། ད་དེའི་རྗེས་སུ་ནི་རྡོ་རྗེ་དམ་ཚིག་དང་། དྲིལ་བུ་དམ་ཚིག་དང་། ཕྱག་རྒྱ་དམ་ཚིག་ཟེར། རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་ཟེར་གྱི་འདུག་བ། སློབ་དཔོན་དམ་ཆོས་གཟུང་བར་འགྱུར་ཟེར་ཏེ། སློབ་དཔོན་དམ་ཚིག་ཟེར་དེ་བཞི་པོ་དེ་མི་བསྐྱོད་པའི་དམ་ཚིག་བྱས། ད་དེ་ཡི་རྗེས་སུ་རིགས་ཀྱི་རིགས་ཀྱི་ཆེན་པོ་ཡི། དམ་ཚིག་ཡིད་དུ་འོང་བ་ལ། ཉིན་རེ་བཞིན་ནི་དུས་སུ་སྦྱིན་པ་རྣམས་ཀྱིས་རྟག་ཏུ་སྦྱིན་ཟེར་དེ་ན། བྱམས་པའི་སྦྱིན་པ་དང་། ཆོས་ཀྱི་སྦྱིན་པ་དང་། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་དང་། ཟང་ཟིང་གི་སྦྱིན་པ་ཟེར་དེ་བཞི་པོ་དེ། དུས་དང་རྣམ་པ་ཐམས་ཅད་དུ་ལན་དྲུག་ཏུ་ཁས་ལེན་པ། ཉི་མ་རེ་རེ་ལ་ལན་དྲུག་དྲུག་ཁས་ལེན་པ་དེ་རིགས་སྐྱོང་གི་དམ་ཚིག་ཟེར་ཡིན་དུ་ཡོད་པ་རེད། ད་དེའི་རྗེས་སུ་ནི་པདྨའི་རིགས་ཀྱི་དག་པ་ལ་ཟེར་དེ་སྐབས་དུ་དེ་ནི་ཕྱི་ནས་བྱ་སྤྱོད་གཉིས་དང་འབྲེལ་བའི་བྱ་སྤྱོད་གཉིས་པོ་དེ་ཡོངས་སུ་རྫོགས་པ་སྲུང་བ། ནང་ནས་རྣལ་འབྱོར་རྒྱུད་དང་བླ་མེད་གཉིས་པོ་དེ་ཇི་ལྟ་བ་བཞིན་དུ་སྲུང་བ། དེའི་གོང་ལས་ནི་ཐེག་པ་གསུམ། ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། སངས་རྒྱས་ཀྱི་ཐེག་པ་ཟེར་དེ་གསུམ་པོ་དེ་